རྒད་པོ་ནི་དོག་ཤི་ཡ་དར་ཡ་ནི་མ། ནང་གི་ཚེ་ཟིག་ད་རང་ང་ཁ་པར་དོག་ལ་སྣོག་གི་ཁུར་གི་ད་རང་ང་ནི་འོ་ལི་འོ་ཀ་དོག་ངོ་ནི་ལ་ཅིག་བྱ་རེ་ནི། འདི་སྐད་རྐྱང་ས་ཀ་དེ་ཉ་ལོ་ལིན་ཟིག་མ་རྒ་ན་ཧེ། དེ་སྟེང་ཤི་མོ་གཏོང་འདུག་དེ་ཟོ་འདང་རེ་རྒྱབ་ན་ལས་ད་འདི་རེ་དེ་ཟོ་ང་མར་དགོ་ན་ཁྱོད་དགའ་བདའ་ཡིན་ནི་ད་བར་མགོར་འཛིན་ཐ་རེ། མི་དགོ་ཨ་ཁྱེར་བཞིན་དུ་མ་ར་ཧང་ངི་ནི་ཁྱེར་གིན་ད་ལོ་བཞིན་དུ་ཡ་ར་རྒྱབ་བཏང་འདི་རེ། འདི་ཡི་ཁོང་གི་བ་གི་ཉེར་རྒྱུ་ལ་རི་པ་ཅི་ནི་རྩི་དག་འདི་པ་ཅི་ནི་ཟི་ད་བསམ་པའི་ཡག་ཟིག་གི་དེ་ཀོ་ནི་དེ་ཡ་ཅིག་ཤ་ཟི་ཕེ་ནང་ང་ཨར་གུམ་གི་ལོག་གི་རོ་སྟུལ་གྱར་གུམ་གི་ལོག་གི་དེ་དེ་གི་འདི་དོན་དག་རེ་དོན་འདང་རེ་རྒྱ་ཡིན་ནི་དེ་ན་ལས་ཧ་ཟི། ཆེ་སྨི་འོ། ཨ་ཙི་ཨ་ཡིན་ནས་ཆག་ཏུ་གཅིག་ཁུག་ར་གོ། ཁྱེད་ཁ་པར་ནོག་པའི་ན་ཁྱེད་ཚོ་ཟེར། ཁྱོད་དང་མོ་ཅིག་ཁ་པར་ཚོ་ལག་མི་འདང་མི་འདི་ནས་ཕྱི་གཏོང་ནང་གཙང་ངུ་ཁུར་གི་མེ་ལོང་གི་ན་མ་ཤེས་ད་ར་ཡི། ད་ཡིན་ནོ་ཤ་རང་། ཁྱེད་ཀྱི་ང་ཀར་ང་ཅག་ཟིག་ལ་དང་ང་ཁྱོད་བཟང་ཚང་ནས་ཁྱོད་སེང་གི། ཨ་ཁུ་ཞི་མོ་འདི་ར། ཀ་ཁུ་ཀ་ཁུ་མ་ཁྱོད་ལ་དཔོན་པོ་ཕྱག་ས་ཐོན་ནོ་ནོ་ར། འོ་མི་གནས་གི་མ་ཁྱོད་ལ་ཨ་མ་གོ་ས་ཡོང་དོ་ནོ་འདི། བཟང་མི་ནི་ངན་གི་མེད་ན་ཤེས་མ་རུ་ཨ་ཡི། འོ་ལེ་ཁྱི་འདི་ལི་གོ་དེ་ཨ་ཅིག་ངེད་ད། སེམས་ཀ་ཨ་ཡ་ན་ཁུ། ཁྱི་གི་རི་ཁྱི་ཁྱི་ཁྱི་ཡོད་ཁྱོད་ར་ཨ་མ་རེད། ད་ཁྱི་ར་ད། ངའི་བ་ར་ཁ་པར་རྒྱག་ཡ། འོ་ལེ་ཨ་ཙི་བ་ར་ད་ཁེ་ར་ད་རི་སྔོན་ཆད་ཐ་ཚོ་རང་ང་ཁྱི་རྒྱ་གར་སྐད་ད་ག་གི་བཟུང་ངི་ཤི་ར་ར་ཟིག་འདོན་འདྲི་ཐ་ཚོ་དེ་རི་བྲོ་ཡོག་རྡོ་རྗེ་ཡོ་གི་བཟུང་ངི་སི་ལ་ལ་ཟིག་སྐྱུ་རི་ཐ་ཚོ་དེ་རི། ཨ་རང་ང་སྙིང་རྗེ་འབའ་ལོ་འདྲ་འདྲ་ར་ཡོག་པ་ཤི་ད་འདྲ་འདྲ་བྱ་ནི་ཁྱེད་ཀྱི་ཞི་མོ་དོག་པའི་ན་ཅིག་འདི་ཨ་སང་ཤི་ན་གཏོང་ར་ད་ཁོང་གི་ལྷ་བྱམས་པ་ཟིག་གི་མདུན་པ་ཡེ་ལ་དྲིན་ཧ་མ་ཟིག་གི་ཁ་མ་ཡི་ད་ནི་དཀའ་བོ་སྐྱོང་སྐྱོང་ཡེ་ལ་སྐུད་པ་སྙེ་སྙེ་ལེ་ལ་ཟིག་བཤད་ད་མོ། ཕི་ཤ་ད་དར་ཡག་པོ་འདི་ཨ་སང་གི་རྐང་ཐང་འགྲོ་ཡི་མི་སྣང་ང་ཡག་བཞིན་ཁྱི་གི་མ་ཡིན་ན་ཕི་སྐྱུ་རེ་ནི་ང་སང་གི་ཅིག་བཤད་ཡི་མོ་ར་ཕི་ཤ་ད་དར་ཡི་ང་ཧ་ཡོད་རྒྱབ་ཁར་འདྲ་འདྲ་ཡོད་ཧ་ན་སྟག་ཚང་འདྲ་འདྲ་ཡོད་ར། ངས་སྡོང་གོ་གི་ཤ་མ་བཅག་གོང་སྡོང་རྩ་གི་ཤིས་ཀྱང་ཆེ་གི་འདུག་གོ་ནི། དཔོན་པོའི་ཁྲིམས་སྐུལ་མ་བསྒྲགས་གོང་གཡོག་པའི་ལྕགས་ཐག་ས་ལ་ལ་ཡིན་ན་ད་ཅིག་སྡེ་བ་ཚོ་བ་གི་དེ་ན་བཟོ་ར་ཅིག་མི་ཧྲ་གི། དེ་དུས་གི་ཁྱོད་ཚོ་སོང་ད་ལི་ཚ་གི་བར་བ་དག་གི་ཅི། ཚིག་ཨ་ལན་ཅང་གོ་ཐོ་ལེན་ཤེས་དོ་ལ་ཀེ་རི་མོ་ཅང་གོ་ཐོག་རྒྱག་ཤེས་དོ་ལ་ཤོད་མོ་ཁྱོད་ར་འུ་ཅིག་རི་བཟང་ང་དུར་འཛུགས་འོ་ནི་ཉི་བཟང་ང་མྱང་བཏགས་འོ་ནི་རི་བཟང་གི་ཟིག་དུར་འཛུགས་འོ་ནི་ཅིག་སྡེ་དཔོན་ཚོ་དཔོན་བཟོ་ར་ཅིག་འདུག་ཁ་ཡེ་མོ། ད་ཚ་གི་ཁྱོད་སོང་ན་ཤོད་མོ་འདི་རེ་ཨུ་གོ་འདི་ཡི་མི་བཅའ་རྒྱུ་ཟིག་ཅི་ནི་མི་ལས་རྒྱུ་ཟིག་ལས་འོ་ནི་རུ་གོ་འདི་རེ། ཞེ་དག་ཅི་ཡ་ནག་པོ་ལྟོ་ཚང་ནི་འདི་པ་ནག་པོ་རྩ་ཞག་ནི་ཟིག་བ་ནི་རུ་སོང་བ་ཚ་གི་བར་བ་དག་གི་ཤོད་མོ་ཅི་ཚིག་ཨ་ལན་ཅང་གོ་ཐོ་ལེན་ཤེས་ཀེ་རི་མོ་ཅང་གོ་ཐོག་རྒྱག་ཤེས་ན། ཕྱི་ལ་གན་གི་ར་ས་ཆ་ལས་ག་ན་མ་ཧན་གོ་ཀི་ར་ངས་དག་ཆེ་ཅི་ཆེ་ཅི་ཨ་ནི་ད་འོང་ཅིག་རྡོ་དྲ་ཨར་རྒྱ་ཟོ་ར་ཅིག་ཨ་འཇོ་ཟི་མ་ར་ན་ན་ནོ་ནི་རྡོ་ནི་བུ། ད་ཁྱོད་སུ་སོང་བ་ན་དག་ཤེས་ན་བར་བ་དག་གི་ཅིག་ཤོད་དྲ་བུ་དེ་རང་ཟོ་ལུག་ཆུ་ད་ཟོ་ཡ་ར་ང་ཟོ་འཇོག་ཁ་ཡི་ཡ་ཚེ། འོ་རེ་ཨ་ཡི་ད་ཨ་ཁུ་ཞི་མོ་འདི་ར། རི་དྭགས་རི་ནས་མི་སྡོད་གཅིག་གི་བུ་སྐྱེས་ཚིག་ར་བུ་མོ་གཉིས་ནས་མི་སྡོད་གཅིག་གི་ན་སྡུག་ཡོད་ཅིག་ཡོད་ན་དེའི་ལས་གུ་དེ་ཨ་དེ་ངེད་ད་སེམས་ཀ་ཨ་ཡ་ན་ཁུ་ཏི། ད་ཁྱེད་ལ་ས་ར་ཛ་ར་ཟིག་དྲིས་ཡོད་ན། ངས་ཏི་ཏ་ར་བ་ར་ཁ་པར་རྒྱག་ཡ། ད་ཁྱོད་ལ་མ་འགྲིག་ས་ཡོད་ནི་མ་རེད་ནི་མ་མ་ལོང་ས་ཡོད་ནི་མ་རེད། འདི་ལ་ཁ་ནས་གཏམ་དེ་ཐོག་གི་ཞིག་དགོས་རྒྱུ་རེད་ད་ལམ་ཐོག་གི་ཞིག་དགོས་རྒྱུ་རེད། འོ་ལེ་རང་ང་ཅིག་གོ་གོ་སྐད་ཆ་ར་རིག་རིག་གོ་ལྟད་མོ་ང་ར་སྟག་ཁ་ར་ཟིག་རེད་ཡིན་ནའི་སྣ་འཇོག་ནི་མ་རེད། དུ་ས་ར་ག་ར་ཟིག་བྱུང་ན་དུ་ངའི་བར་བ་ཁ་པར་རྒྱག་ང་ཅིག་ཧྲ་གི་མོ་ལེ་ཧྲ་ག་ར་སོང་བ་བར་བ་དག་ཚིག་གི་ཅིག་ཧོ་ན་དེ་དུ་ཆུ་ལྕགས་རེད་ཡ། ཝ་ཡི་ད་ང་སོང་ནས་བར་བ་ཁ་པར་རྒྱབ་བཏང་ར། ཨོ། ཁྱོད། འོ་ད། ང་ཟིག་གཏོང་དང་འདི་དག་འདི་ཅི་ཡར་ས་མར་ས་ཅི་ང་ཅི་ལེན་གྱི་ན། ད་ངས་ཁྱོད་དང་དེ་ལྟར་ཤེས་ནི་རེད། ད་ང་ཞི་མོ་འདི་ཡོང་ངས། ཟླ་སྐུ་ར། ཅི་འགོར་སོང་ཟིག་འདི་རང་ང་ཁུ་གེ་ཉི་མོ་ནི་ཟིག་ད་ཐོ་རེ་ཟིག་འདི་ད་ཡོང་ནི་མེད་ད། མར་གོ་ནོ་འདུག་གོ་ཅང་ཀ་ར་ང་རེད་མ་ར་བ་རེད་ད། ད་འདི་འདི་ཅི་རེད་ཟེར་ན་ཆི་མོ་ཟིག་གི་འཇོན་འདི་ག་ར་མི་ཤེས། ཁྱེད་འདི་ཨ་ང་ཅིག་ཅིག་ཁོ་ལ་འདི་ཡར་ས་མར་ས་ཟིག་ཅིག་ཤེས་དུས་བྱ་ན་ར། བ་གི་ལས་ནང་གི་གང་ཡིན་ཁུ་དེ་རང་ནང་གི་འཇོན་འདི་ག་ནི་བོ། འུ་གི་ཁ་བརྡ་དང་ཁོ་འདི་ཡོང་དུ་ཟེར་གི་ཡ་ད། ཨོ་ད་ཧྲ་གི་མོ་ལེ་ད་ཆེ་མོ་འདི་དགོས་རྒྱུ་མ་དགོས་ད་ད་ཧ་ར་ང་ཟིག་ཡོད་གོ་བའི་དོན་གྱི་ཧྲ་གི། ཨོ་ལེ་ཨོ་ལེ་ད་དང་འདི་ཡར་ས་མར་ས་ང་ཟིག་ཨ་ཐུབ་གི་ད། འདི་ག་ད་ང་ཚིག་མང་ཇི་ཐོ། ཨོ་ཡ། ད་ཁོ་ཨ་ཁུ་ཤ་འདི་བཟོ་སོང་ཤ་ཟིག་རེད་དྲ་རེད་ཨ་ཙི། ད་ན་མ་གྲོ་མོ་སོང་ནས་ཉིན་དང་མོ་མང་ཟིག་འགོར་ཐུབ་ད་ནང་རྩ་བ་ཅིག་མ་སོང་འདི་བསྡད་དང་། ཤ་ཡི་ཀ་ཅི་རེ་ཁྱོད་ཅང་ཤེས་ཐུབ་གི་མེད་ནོ་ང་ཚོ་ཨ་མ་དྲན་གི་ཟིག་འདུག་གི་མི་འཇུག་གི། ཁྱེད་ཁ་ཅིག་བུ་ཤ་ཡི་ཧ་མ་མར་དགོན་ཟིག་ཡོད་ནི། ཡ་རྒན་མོ་ཤ་འདིར་ཟིག་ཡ། ན་མ་ད་ནི་ང་ཡིན་ནི་མ་ར། ཤ་ཚང་ནས་མ་བསྡུ་བ་ཉ་མཚོ་ཡ་མ་ཁུ་ར་ན་མ་གནས་ནས་མ་བསྡུ་བ་བུ་སོང་ན། དེ་ང་ཐབས་ར་བཀོད་པ་མེད་ཀ། ང་ཟ་ལོ་སོང་ནས་མ་བ་རོ། མི་འགྱོ་ཡ། ཨ་ཙི། ན་མ་ཁྱེད་ད་དང་ད་ཟེར་གི་མེད་དྲ་ར། ད་ན་མ་ཟ་ར་ཅིག་མ་སོང་འདི་བསྡད་དང་ན། ད་སེམས་ཅན་དེ་ཡང་ངོ་མ་ཚ་རུང་ཨ་གོ་ར་ཁྱིམ་མཚེས་དགའ་མོ་ཡ་མ་ངན་ནི་ཨ་ཙི། ཧོ་ཧོ། དེ་སེམས་ཅན་ན་ད་ངོ་ཚ་དགོས་དོན་མེད་ཅང་མེད་ཀ། ན་མ་དྲོར་མོ་འཇོག་ནོ་དགོས་ན་མ་ཆ་གོ་མ་ར་རོ། དེ་ཅི་དོན་ཁ་མ་དཔེ་ཡོད་ནི་དེ་རེད། ས་ནག་ཐང་ང་བུ་མོ་ནི་དེ་རེད། ཨ་གོ་ན་མ་མེད་ན་ར་དྲོར་མོ་འཇོག་ནི་མང་ནི་ཞིག་དེ་ངོ་ཚ་དོན་མེད་ཀ། ཨོ་ཨ་ཙི། ད་ཅི་དོན་ཁ་མ་དཔེ་ཡོད་ནི་ས་ནག་ཐང་ང་ལྡང་ཡོད་ནི་ཟིག་ན་རོ། ད་ཨ་གོ་ཤ་འདི་ཡ། ན་མ་དྲོར་མོ་སོང་ན་འདི་གའི་ཟ་ར་ཅིག་མ་སོང་བ་དེ་དང་། ཤ་ཡིན་འདི་ཆོ་ར་འདང་ཟིག་མར་རྒྱག་ནི། ད་མ་ཁ་སོ་འདང་ན་ཧྲ་ག་ཟིག་ད་ཆོག་གི་ཟེར་ན། ད་ཁྱེད་ཀྱི་ན་ཁ་ལ་སོ་སོ་ར་ཅང་རྒྱག་གི་མི་རིག་ཡ་ཤ་ཡི་ཆོ་ངའི་ནང་མ་རྒྱབ་ནི་རེད། ཨ་དེ་ཁུར་ཚོ་ཨ་མའི་འདང་མ་རྒྱབ་བ་བོ་དགེ་མའི་ཨ་སྐྱེ་བཞིན་དུ་མ་རང་ངའི་བདག་མོ་ཚེར་གི་བཞིན་དུ་རི་ནས་སྐྱུར་ཡི་མ་དགོས་ཧང་དང་ངི་བུ་སོང་ན། དེ་ང་ཐུབ་མེད་ཀ། ད་ཆོག་གི་ད་ཁྱེད་ཀྱི་ཁྱི་ཕྱི་ག་ཆོག་ཤེས་ཁྱི་རྒྱ་ག་སོར་རྒྱག་རྒྱུན་གཉིས་ནང་ང་མིན་ནི་རག་ཡིན་ནང་ང་རག་ཅིག་ཅུང་མ་ངན་པའི་སྐད་ཆ་བློ་ལྟ་ངན་པའི་བློ་དང་ཅིག་བཤད་གི་འདི་མི་རིག་མ་ར་ཀར་བ་དོ་ཐུབ། ཨོ་ཨ་ཙི། ད་སོང་ཆ་ཧ་ཉན་བཤད་ས་འགྱོ་མ་རེད། ངས་ཡར་ཟིག་བཤད་ན་སོང་གི་ཆ་ཧ་ཉན་གི་ཐར་ཟིག་བཤད་ན་ད་སོང་གི་ཨ་གུ་ཆི་ཉི་ལེ་ནི་རེད། རེད་ད་ར་ད་ཉི་སྐྱོན་མིན་འཛམ་བུ་གླིང་ན་མ་ར་ཤང་ཙེ་མི་རྒྱ་གྲོང་ནག་ན་མ་ཤ་ཡི་བཟོ་སྐྱོན་ཆ་ཙག་གི་ཙིག་བཟོ་ཡོད་ཅུ་རེད་ཨ་ཙི། ཨ་ཟོ་བོ་ད་ར་འདི་མོ་ཟིག་བཤད་ཅི་ཡོད་ད། ཉི་ཉི་མ་ཧྲ་ར་ར་གི་སོ་མ་ཧྲ་ཟིན་ནི། ད་ལྟ་ཉོ་རྒྱུ་ར་གསོ་རྒྱུ་ཉི་གི། གསོ་རྒྱུ་དེ་བསམ་འདུག་ཨ་ཅིར་གེ་སོང་ང་ཚོ་ཁོམ་པ་མི་ཟིག་ཅིག་བཀར་ཀ་ན། ཨ་རོ་རྒན་མོ། ཁྱོད་སྟེ་ར་འུ་ཆ་ག་ས་གོ་ག་ར་འགྲོ་བ་མི་ཡིན་ན། ཨོ་ཡ། ཨ་ལ་ཀ་པོ་གོ་ཅང་འགྲོ་བ་ཟིན་གོ། ཡ། ས་ཡིན་ན་ཡ། མ། ཡ་དེ་ཅི་ཟེར་ཧ་ཡ། ཡ་ཡ་ཡ། ཨ་ར་འདི་རང་ཡ་ཀ་རང་མི་དགོས་མི་དགོས་བ་གི་མི་དགོས། དེ་རང་བ་གི་ནམ་ད་ར་མ་ར་གི་ཀྱང་དང་། བ་གི་བ་ཀྱང་དང་བ། ཅོག་ཅག་ཐུབ་ད་འདི་ར་གོ། མི་དགོས་མི་དགོས། འདི་དགོས་གི་ན་འདི་སོང་། འདི་མོ་ཅི་ར་བ་ཅག་གི་དེ་ཡ་ཡ། ས་དག་ཅུ་མི་ཚོགས། ང་འདི་རེད། འདི་འདི་འདི། ཡ་ཡ་ང་འདི་ར་ང་འདི་རེད་ཆོག་ཅུ་མི་ཚོགས་དོ། ང་འདི་རེད། ཡ་ད་ཅི་ཅག་སོང་ར། ཡ་ཡ། ག་སོང་ཁྱེད་ང་ཚོ་ཁང་བ་ངོ་ཚོ་གི་ཁྱེད་ཚོ་ཨ་ཚོ་གི། ཁྱེད་ཚོ་ཧམ་ཚོ་གི། ད་ལན་གི་ཏོག་གི་ངོ་ད་འདི་མོ་རེད། ད་བར་སོང་གི་ཆ་ན་མ་ན་སི་ཤོག་ཡིན་ཚིག་གི་ར་ལན་གི་ཏོག་ད་ཆ་ར་ཀོ་ཤི་ཏོག་ཡིན། རེད་གོ། ཡ་ད་ཅི་ཅག་སོང་ཡ། ཡ་ཡ་ཡ། ཨོ་ཏོག་ཏོག་ད་ཡོག་ཆུག་ད་མི་དགོས་དགོས་རེད་མི་དགོས། ཅག་གོ་ཀོར་སི། ཡ་ཡ་ཡ། འདི་གི་ཡ་ཡ། ཡ་ཡ། ཡ་གི་སྟན་ད་ད་ནི་ངས་ཅོ་ཁ་པར་ཟིག་བཏང་། ད་ཁ་པར་མི་འཕྲོད་གི་ད་ཅོ་ནང་ང་ད་སྟག་ར་ཟིག་ཧ་གི་མེད་ན་དེ་ཚོ་ན་ད་ང་དེ་རིང་ཡོང་དོན་རྒྱུ་མཚན། ཨ་ཁྱེད་ཀྱི་མནའ་མ་གྲོ་སྔོ་སོང་ཡིན་དུས་ད་ལི་ཁྱེད་ཀ་ཟླ་ཅིག་མ་འོང་ད་དེ་ང་ཧ་གི་དང་ཁ་པར་ཡོང་གི་ད་ལི་ཨ་ཉེ་ཀྱང་ང་སྐད་ཆ་རིག་ད་དེ་བཏང་ན་ང་རང་གི་མཚོན་ན་ར་ཁྱེད་ཁ་ཡིག་བར་གི་མྱི་རེད། ཟག་གི་ཤིང་རེད། ད་དེ་བཏང་ན་སྤྱིར་གི་མནའ་མ་གནས་ན་འགྲོ་དགོས་ནི་ར་བ་དེ་བརྒལ་ན་འགྲོ་དགོས་ནི་ས་ནག་ཐང་ན་ལམ་ཡོད་ནི་རེད། ཁུ་བརྒྱ་བར་ན་དཔེ་ཡོད་ནི་རེད། ཡོད་ནི་རེད་ད་ར། ད་ལྟ་ཙི་གེ་ཟིག་རྫ་ཅིག་མ་སོང་ན་ཁྱོད་མཚོན་ན་ར་མྱི་ཤེས་ནི་ཟིག་རེད། རྟ་འགྱོ་ནི་ཟིག་རེད། ད་ཙི་གེ་ཟིག་མི་འདྲ་གི་ཟིག་ནི་བཏང་ནི་ཁོ་གི་བ་གི་མནའ་མ་རྫ་ཅིག་མ་འོང་ཐ་ད་ཟིག་ད་བཤད་གི། ད་ལྟ་ཞོ་ཏམ་གྱི་མ་ར་ཚིག་བྱ་ས་ན་ཉོ་གི། རྐང་ལྕགས་ས་ན་རྡོ་གི། དེའི་རྒྱུ་མཚན་གི་ང་དེ་རིང་ཞིག་ཡོང་ནི་རྒྱུ་མཚན་ད་ཡིན། དེ་བཏང་ན་ད་ཁྱོད་མཚོན་ན་ར་འདི་རེད། ད་ཞ་ཡི་རིགས་ཀ་མཚོན་ན་ར། ད་ཅིག་ལོ་གསུམ་སྟག་གིས་བཞག་གི་ལོ་གསུམ་ཨ་མ་ཉལ་ནས་སྡོད་ནི་ཚ་ཐུག་འདི་མོ་རེད། དེ་བཏང་ན་ད་ཁྱོད་རྫ་ཅིག་སོང་ད་ཟིག་ད་རེད། ད་དེ་རིང་ང་ཅིག་ངའི་ཁ་ལ་ར་ད་ཁ་ལོ་ཟིག་ན་རེད་ད་ར། རྒྱུ་མཚན་དེ་མོ་ཟིག་གི་རང་གི་ཅིག་ཡོང་ནོ་དེ་ཡིན་ཡ། ཡ་ཀོ་གི་དོན་གྲུབ། ད་ནང་པའི་དང་པོ་ཧྥུན་གྲུབ་དང་ར་ངའི་ཁ་གཉིས་ཀྱིས་ཕྱི་རྒྱལ་གི་སྐད་གི་དབུ་བཞག་ཡིན་སོང་ང་ར་བ་ཚེ་ངག་གཏོང་ཡིན་ས་ས་འདི་ར་གི་སྐྱིན་གཏོང་ཡིན་དུ་བ་ཀར་ཆོས་མི་ཁུར་ཚུགས་པོ་གཉིས་ཀ་བ། ཁྱོད་ཚོ་ནི་གཉིས་བཟང་གི་བར་བ་རེད། ཁྱོད་གྲུ་བཟང་གི་མཛེར་མ་རེད། གཉིས་བར་གི་གདོང་བ་རེད། ཆུ་བར་གི་སྐྱམ་པ་རེད། དེའི་སྐབས་སུ་ཁྱོད་ཉིད་དྲིན་ཆེན་ཡིན་སྲོག་ཡང་བ་ཡིན། ཁྱོད་ཤ་མ་ཚ་གི་བསམ་པ་རེད། མ་འདར་གི་བསམ་པ་ཁྱོད་ཁྱེར་ཡི་མ་ཡི་གི་བསམ་པ་ཨེ་ཡོད་ཟེར་ན་མེད། མེད་དྲ་དེ་རིང་ཁྱོད་རྒྱབ་ཚུལ་ཚིག་གི་ཉིན་མོ་སྟོང་ཞིག་འོ་མའི་མར་བུ། ད་ཁྱེད་ཀྱི་མནའ་མ་དྲོན་མོ་བུ་སོང་ཟེར་ར་ཁྱོད་འདིའི་རྫ་མ་སོང་ཟིག་མ་སོང་ནོ་འདི་མི་འགྲིག་གི་མི་འཕྲོད་གི་ཟེར་ནོ་གི་སྟེང་ནས། ཁྱེད་ང་ཁ་ལ་གོ་དགོས་ཉེ་ཅིག་ད་ཁ་གོ་དྲང་མོ་ལྟ་ཅིག་ད་གོ་ནི་བཤད་ན་གོ་གི་ས་ཕྱོགས་ལྟ་ན་རིག་གི། རིག་གི་ར་ངེད་ཀྱི་མནའ་མ་རྫ་ང་སོང་ར་མ་སོང་ང་འགྱོ་ར་མི་འགྱོ། འདི་མི་འགྱོ་ནོ་ང་རྒྱུས་སྐྱིད་ནི་ཡོད། ང་གོ་གི་གཉེར་ཡོད། ངེད་ཀྱི་ཆ་རྒྱབ་བཤད་གི་འགོ་དེ་ཐང་མིག་ར་གི་ནང་འཛིན། ངའི་རྒན་རྒོན་གཉིས་ཀ་ལག་ཐོག་ག་ཆུ་ཟིག་སྡུག་ནི་ར་ལག་ཡོག་ག་ཉི་ཟིག་འབྲི་ནི། ངའི་ཤི་བ་གང་གི་སྟེང་ན་སྐྱིད་གྲོགས་ར་སྡུག་ན་སྡུག་ཅིག་ཨེ་ན་བསམ་ནོ་གི་སྟེང་ནས། ངེད་ཀྱིས་མནའ་མ་ཀ་དཀར་བོ་བཞིན་དུ་ཅིག་སྐྱིད་ང་སྐུད་པ་བཞིན་དུ་ཅིག་ཉེ་ར་ཐ་ནས་ཅིག་སྐྱིད་ང་འདབ་ནས་ཅིག་ཉོ་ར། སྲོག་ཆགས་ཀྱི་ར་གི་བྱེ་བཏགས་བཏང་ས་ཟིག་ར་རི་ཀིར་ཀི་ར་གི་གནས་བྱིན་བཏང་ས་ཟིག་ཁྱིམ་ན་མ་ཟ་བོ་བྱེ་བཏང་ས་ཟིག་ཨེ་ཡོད་ཟེར་ན་མེད། མེད་དྲ་ར་ངེད་ཀྱི་མནའ་མ་གང་གི་ཉོག་གི་ཁུག་སེ་ཡི་ད་ཟིག་བྱང་ནས་ཁུག་འགྱོ་ཡི་ད་ཟིག་མོ་ཨ་གཅིག་གི་མི་དགའ་དཔའ་གཅིག་གི་དགའ་གི། ཅོ་རྒྱ་གི་མི་དགའ་ངོ་རྒྱ་གི་དགའ་གི། གནས་ཚང་མི་གཅིག་གི་སྦྲང་དཀར་མི་ཞིམ་གི་སྤེ་ར་མི་སྤྲོ་གི་ཟེར་ནོ་གི་སྟེང་ནས། མནའ་མ་གནས་ནས་མ་བསྡད་ནི་རེད། རི་དོ་ར་ཡ་མ་ཁྱི་ནི་རེད། མ་ཁྱི་ནས་མ་ཚད་མནའ་མ་གི་ན་དང་ནག་ཉེས་ཀྱང་གསུམ་གི་བ་ཀ་ནས། སྐྱོན་ཆ་རི་རབ་ཀིར་ཇི་ཡིན། ཞན་ཆ་རྒྱ་མཚོ་གི་སྲབ་ཡིན། ལྟོ་ར་ར་བ་ཀ་ན་མི་ཆག་ནི། མ་རྒྱ་མཚོ་གི་ན་མི་ནུབ་ནི། འདི་མོ་གི་སྟེང་ནས་ང་རིམ་པ་ཅང་ཟིག་བཤད་རྒྱུ་ཡོད། ང་ཐེམ་པ་ཅང་ཟིག་བཙག་རྒྱུ་ཡོད། ང་བརྩིས་ན་ང་ཀ་ཚོ་ནི་ཟིག་ང་བརྩིས་ན་ཁ་གྲངས་མང་ནི་ཟིག་རང་གི་བཤད་རྒྱུ་ཡོད་དྲ་ར། ད་ང་དེ་གི་ས་ཆ་དུས་ཟིག་ཡོད་གི། ང་ཀ་གི་ཉེ་ཆ་སྐབས་ཟིག་ཡོད་གི། ཤ་ཁུ་བོ་ཅག་ག་ནང་ཚ་ཚུལ་ཟིག་ཡོད་གི། ཉེ་ཅང་མོ་སྡེ་བ་ས་གཞན་ལྷུན་ཟིག་ཡོད་གི། ངས་དེའི་སྐབས་ཟིག་ག་ཞིབ་མ་གཏོགས་དེ་རིང་ངི་ཁྱོད་ན་བཅུ་ཟིག་ན་མི་བརྩི། མི་བརྩི་དྲ་ངི་ཚིག་རྒྱབ་རྒྱབ་བཤད་གི་འདུག་ཕྱི་ཉོག་པར་དགའ་གི་རིབ་འོ་ང་ན་མི་རྩ་ཨ་འགྱུར་ན་མི་འགྱོ་བཟུང་འདི་གོང་དུ་ངི་ཁྱོད་ཁ་ས་གི་བཞིན་ཉུང་སྟག་གི་བཞིན་ཡ། རེད་རེད་རེད། ཀོ་གི་ད་ཁྱེད་ཆོས་རྒྱ་གར་སྐད་གི་དབུ་ནས་བཟུང་ངས་ཤར་རེ་ཟིག་སྟོན་ཐ། རྡོ་རྗེ་དྲིལ་བུའི་སྐེ་ནས་བཟུང་ངས་སལ་ལེ་ཟིག་གཅུས་ཐ། ད་དེའི་རྒྱབ་བཤད་ཚིག་གི་རྩ་བ་སྟོང་ཞིག་འོ་མའི་མར་ལོ་གང་རེད་ཟེར་ན་ཁོ་མནའ་མ་རྫ་མི་འགྱོ་ཟེར་སྐད་ཆ་འདི་ཅན་པོ་བཤད་གོ་གི། ད་དེ་མིན་ནས་མི་ང་མི་ངོ་ང་ཚང་ཚིག་གི་ཧར་འཇའ་གོ་ནི་ཅན་གོ་ལུང་བ་ཧར་རྒྱབ་རིག་ནི་ཅན་གོ་ཨེ་ན་ཟེར་གི་ཆི་བོ་ཀྱི། རེད་དྲ་ར་ང་དེ་རིང་ཡོང་དོན་གི་རྒྱུ་རྐྱེན་གོ་གི་གཉེར་གང་ཡིན་ཟེར་ནི་ཡིན་ན། ད་ཁྱེད་ཁ་གཉིས་ཀ་མཚོན་ནི་ཡིན་ན་དང་མི་དང་གི་མགོ་མ་ནམ་མཁའ་སྤྲིན་གི་ཐོག་མ། ཨོ་ལེ་ད་ང་ཁྱེད་ཁ་གཉིས་ཀ་བར་གི་གཉིས་བར་གི་གདོང་བ་ཡི་ད་ལི་ལྕགས་གཅིག་གི་འཕ་ལོང་ཡིན་ནི་ཉི་མ་ཁྱེད་ང་ཧབ་བཟང་གི་བའི་ཚིག་ཅན་བྱིན་ནོ། འདོར་གི་རྟ་བོ་གོང་ཅན་བྱིན་ནོ། དེའི་སྟེང་དུ་ནི་ཨ་གཉིས་ཀ་རིམ་པ་ཅན་ཟིག་རྩི་རྒྱུ་ཡོད། ཐེམ་པ་ཅན་ཟིག་བཙོག་རྒྱུ་ཡོད། ཡོད་དྲ་ར་ད་མི་ང་བཤད་ན་མདོ་མེད་གི། རྙོག་པ་དགའ་ན་རི་མེད་གི། སྤྱིར་བཤད་ན་མནའ་མ་གནས་ནས་མི་འདུག་གཅིག་གི་ནར་འདུག་ཟིག་ཡོད་ནི་རེད། རི་དྭགས་རི་ནས་མི་འདུག་གཅིག་གི་འུར་སྐད་ཟིག་ཡོད་ནི་རེད། རེད་དྲ་ར་སྤྱིར་གི་ད་མནའ་མ་གནས་ནས་བུད་སོང་ན་རྫ་འགྱོ་ར་དཔེ་ནི་རེད། དེ་སོང་ངས་ད་དག་ངས་མགོ་སྒུར་སྒུར་ཕྱག་གི་སྔ་བ་ཡེ་གོ་ས། ཉ་ཁུག་ཁུག་ཕྱག་གི་གཞུག་མ་ཡེ་གོ་ས། ཨོ་ལེ་འདི་ནས་བརྩེ་བ་ནར་རྒྱུན་སྐེ་སྐྱེ་གོ་ས། རྔ་མ་ནར་རྒྱུན་ཕྱག་འཚལ་གོ་ས་ར་ཡོད་ནི་རེད། ངི་ཁྱོད་ཏག་ཤི་ཟེར་གི་མེད་གི། འདི་རྫ་གཅིག་བུད་སོང་ན་ཨ་ཧྲ་ཟེར་ནོ། ཁྱེད་ཁ་གཉིས་ཀ་མཚོན་ནི་ཡིན་ན་ར་ད་འདི་རེད། ཞ་ཡི་འདི་རུ་ཀ་ར་ད། འདྲེ་ནག་གི་ཁ་ཁ་བཏང་བཏང་ན་བཀོད་པ་ཡོད་ནི་མ་རེད་མ་གཏོགས། ད་ལྟ་བུ་རྐང་རྒྱུན་ཐར་ཟེར་ར་ད་མོ་མགོ་རྒྱུན་ཐར་ཟེར་བཏང་ན་འདི་མི་འགྲིག་གི་ཚིག་ཡིན་ན་མི་འཕྲོད་གི་ཕ་ཡིན་ན། ཁྱོད་མཚོན་ན་མྱི་ཤེས་ནི་ཟིག་རེད། རྟ་འགྱོ་ནི་ཟིག་རེད། འདི་ཟིག་ད་ལས་ང་དེ་རིང་ཡིན་ན་ར་ད་བསམ་པ་དཀར་བོའི་ཁ་བརྡ་ཟིག་གི་གོང་ནས་ཁ་ལག་གཙང་མའི་མཆོད་པ་ཟིག་གི་ཁུར་ཡོང་ནས་ཡོང་ན་ཁྱེད་འདི་ལ་ཀ་འདི་ནས་བབ་གི་ཨ་མཆོད་སྣ་གི་ནང་ང་མར་སྒོ་ལྩགས་རི་ཧྲིབ་གི་བར་མ་སོང་ན་ད་ཁྱོད་མཚོན་ན་ར་འདི་ཅིག་ཡིན་འདུག་མི་ཤེས་མིན་འདུག་ར་མི་ཤེས། རེད་དྲ་ཁྱེད་འདང་ཆེ་ས་བརྒྱབ་ན་ཨ་ཧྲ། ལམ་དྲང་ས་བསྟན་ན་ཨ་ཧྲ་ཟེར་ནོ་རྒྱུ་མཚན་དེ་ཡིན། དེ་བཏང་ན་ཁྱོད་མཚོན་ནི་ཡིན་ན་ར་ད། རང་སེམས་བཙོན་ན་བཟུང་བ་འདང་ཟིག་རྒྱོ་བ། ཞིང་ཁ་གདའ་ན་ཐོང་བ་ཐུག་ཟིག་རྒྱོ་བ། ང་ད་ཚོ་ཅིག་རེ་འདོད་ན་ཁྱོད་སང་ཉིན་གཞེས་ཉིན་ན་མནའ་མ་རྫ་ཅིག་སོང་ཟེར་ནོ་འདི་ད་ང་རང་གི་ཡིན་ན་ར་ད་ཨ་བུ་ཚུབ་ཀ་དོན་ཆེན་གོ་སྐྱིད་ལྡན་རི་ལ་ཁོང་ཆེན་གོ་ཡིན། ད་དེ་མིན་ནི་ང་མང་ང་བཤད་ཀྱི་མེད། ད་དེ་མོ་ཟིག་ཡ་ལ་མཚམས་མེད་ཅོ་ཡིན། ང་ར་ཡང་ཅིག་བྲིས་གོ་ཅིག་འགྱོ་ར་ད། ད་དེ་རིང་སྔ་རོ་དེ་ང་དོན་དག་ཟ་ད་གི་ཙི་གེ་ཟིག་ར་ཡོད། དེ་བཏང་ན་ད་ང་བུ་ལ་ཁྱོ། ཡ་ཡ་ཡ་ཁོ་ཁོ་ད། ཡ་ཡ་ཡ། ཁོ་ཅག་གོང་ནས་བཤད་གོ་ནོ་དེ་ཡིན། ད་དེ་མོ་ཙམ་ཟིག་མ་གཏོགས་ང་ཡིན་ན་ར་ཧོ་ངན་ཚིག་ཀ་འོ་ཞིག་ཡིན། ང་རུ་མི་བསམ་པ་འོ་འཐག་ཡིན། ཨ་འགྱོ་ལོང་བ་འོ་འགྱོ་ཡིན། ད་ཡིན་ལྷག་བསམ་མེད་ཅང་བཤད་གཏོང་རྒྱུ་མེད། ད་ང་མནའ་མ་རྫ་ཨ་འགྱོ་ཟེར་ན་མི་འགྱོ། ད་ང་མི་འགྱོ་ནོ་གི་སྟེང་འདི་ནས་ཁྱོད་མཚོན་ན་ར་སེམས་བསམ་པ་སྟེང་ནས་མི་དགའ་ས་ར་ཤ་ར་པ་སྟེང་ནས་མི་སྐྱིད་ས་ཁྱོད་ཡོད་ན་ར་ཐང་། ཁྱོད་མེད་ན་ར་ཐང་། ད་ཡོད་ཀྱང་མེད་ཀྱང་གི་སྟེང་ནས་ང་སོ་སེམས་ཀྱི་བར་ནས་ཤོར་ནོ་རེད། ན་ག་མ་པ་ནས་ལྟ་ནོ་རེད། འདི་ལྟ་ཤོར་ར་སུན་ནོ་དྲ་ཚིག་ཤོར་ར་སུན་ནི་མི་ཟེར་བ་ནང་བཞིན་ཡིན། འོ་ད་ལྟ་གི་ཡིན་ན་ང་ད་འགྱོ་ན་རེད་ན་འགྱོ་ནི་མ་རེད། འདི་ཐོག་ནས་ང་འདང་རྒྱག་རྒྱུ་ར་མེད། ཁྱེད་བསམ་བློ་གཏང་རྒྱུ་ར་མེད། ནི་ཟིག་གོ་འདི་ང་ཆོ་དེ་རིང་ཁ་ས་སེ་བཏང་ནི་ཆི་མ་ཐག་སེ་ཡོང་ནི། ད་ར་ག་པ་གང་ལོ་དེ་ང་ཆོ་ཐོན་དང་ཧྲ་གི་ད་ཁ་ཚང་ཨ་ཁུ་བསྟན་པ་སོ་ཆི་སོང་ན་ད་ཨ་ཁུ་བསྟན་པ་དེ་གི་ཕུ་སྐོར་ལོག་ཟེར་ད་ད་ཏང་མི་ཏང་གི་མགོ་མ་ནམ་མཁའ་ཧྲེང་གི་ཐོག་མ་ང་ཁ་ཁ་གཉིས་གི་བར་གི་ཉེ་རང་འདི་དོན་དག་ཡར་རྒྱས་མར་རྒྱས་གོ་དུས་བབ་གི། ད་ང་བབ་གི་ལག་སོ་ལེབ་སོ་གཉིས་ཀ་ལེན་ཡིན་ནང་གི་གང་ཡིན་ད་ཁ་ཡག་མ་བཤད་ནི། ཁ་སང་སོང་ན་ད་ང་བབ་གི་གཏམ་གི་ཕྱི་ནང་བཞི་བཞག་ནི་ལུས་དེ་ཁི་ཚོགས་ཚོགས་ཡོང་གི་ད་ཕྱིར་གི་བཀོད་པ་དེ་མེད་ཀྱི་ང་ག་པོ་ཀ་ན་བཀོད་པ་མེད་གི། འོ་དེ་ར་མགོ་པོ་སྟོན་པ་དུ་མོ་སྐོར་ལོག་ཏུ་ཆུ་ཆེ་ར་མི་མགོ་ངོ་ཚོ་ད་ར་ཁོང་ཚོ་འདི་དེ་ལ་སིག་སིག་གོ་ལོང་སེ་རྒྱ་ས་ཡིན་ད་བ་གི་དོན་དག་ཤ་རིང་གི་ལ་ཀ་ནས་ར་ཀ་ཡི་གུ་ད་ལ་ར་མགོ་པོ་དུ་མོ་སྐོར་ལོག་མི་ན། ད་འདི་གི་ནི་རི་རྒྱུ་མི་གི་ཚིག་ད་ཐོན་གི་ཤེས་ར་ཆ་ས་གི་དེ། འོ་དེ་འོ་དེ་ད་དེ་ཅ་ཡང་ཁི་གེ་ར་ཅིག་ཡང་མོར་གོ་གི་ཚིག་མོར་ཅིག་གི་ཕ་ཚིག་ན་ཉོ་དག་ཤེས་ཅིག་ཅིག་གོ་མོར་གོ་རི་སེམས་ཅིག་མོ་བཤད་ན་ཚིག་གི་ཁ་ཡི་ཞོག་མི་དེ་སྐད་ཆ་བཤད་ན་གོ་ནི་བྱུང་གི་ཉོ་ཁི་བ་རེད་ལ། ཁི་བ་རེད་ད་དེ་ཉོ་ཅིག་གོ་ནི་ཟིག་ད་སྟོང་གོ་ནི་ཟིག་ཁུ། སེམས་ཁོ་ན་ཟིག་ཤིན་ཟིག་ཟིག་ད་ད་ང་ད་དེ་ཅིག་སེམས་གི་ཞིག་དང་ཐ་གོ། འོ་དེ་རེད་ད་ཅག་འོ་གོ་ཟིག་དང་གོ་ཟིག་ད་ཐུང་ཐུང་ཟེར་ག་ཐུང་ཐུང་། ད་ཐུང་ཐུང་ཟེར་གོ། འོ་ཐུང་ཐུང་ནི་ཞིག་ཡ། འོ་ད། ཨ་ཡོ་ལོང་ནི། འོ་ལོང་ཨེ། ཅང་ཁུག་མེད་ལ། མེད་མེད། ཡ་ཤ། ཨ་ད་སོང་། ཡ་ཡ་ད་སོང་། ངོ་ཁུར་ཡིན། ངོ་ཁུར་ཡིན། ད་ལྟ་རེད་དེ་རང་འདི་ཁྱོད་འབོད་དོན་འདི་ཁུར་གི་གང་ཡིན་ཟེར་ན། ད་ཁྱེད་ཉིན་དཀར་གཏོང་རིགས་ཀྱི་ང་ཁ་པར་དུ་རྒྱབ་ད་དང་ནི། ཨོ་ད་ཁྱེད་ཀྱི་ནང་མ་ཡོད། འདི་དོན་དག་འདི་ནི་ཁོ་ཞིག་སོང་བ་ར། ཡང་དེ་ག་དེ་ཞིག་བ་གི་སྐད་ཆ་ཐུ་མི་ཐུག་ས་དེ་མོ་ཡོད་གི་དེ་ཟིག་ད་དང་ནི་ང་ཁྱོད་ཅིག་ཤོག་ཟེར་དེ་དང་ན་ང་ཚོ་ནི་སོང་ན་ར་དེ་ཞིག་ག་ལ་ཀ་ནི་ཧ་གི་ཡང་བདག་ཅིག་འདི་རུང་འདི་མོ་འདི་ཡང་གི་འདི་འགྲོ་ར་མེད་ཀྱི་འོ་ནི་མ་ཤེས་ཉི་གི་ལ་ཀ་ནི་ཨ་ནི་ང་ཚོ་ནི་སོང་ན་ར་ཧ་རང་བ་དེ་བོ་རང་ཚུལ་དེ་ཟིག་ད་དེ། ད་ཆུ་མོ་གི་བཟང་སུ་རྒྱ་ཚ་ཟིག་ཡིན་ནི་ན་དགོང་སྔ་མོ་རི་གསུམ་གི་སྟེང་གི་ཐུག་ན་དགའ་ལོག་པ་གང་གི་འཇུ་རི། དགོང་ཕྱི་རུ་ལུང་གསུམ་གི་མདོ་གི་ཐུག་ན་འཛོམས་ཚོགས་པར་གང་གི་གསེར་རི་སྒོ་ཁ་ཅིག་ཡི་ཁྱིམ་རྐྱང་བ་ཡི་ད་གོ་ད་ནི། འདི་དང་ཨ་ཉག་སྟེ་ར་སིང་ནི་འོ་དེ་ལག་ཁྱེར་ད་ད་ཐུག་སྐུམ་འདི་མོ་ད་ཐོན་ནི་རེད། ཐོན་ནི་ཡིན་ན་སྤྱི་གི་ལ་ཀ་ནི་ཁིར་གི་གང་ཡིན་དུ་ཟིན་ན་རང་གི་ཡང་ཁ་འཕྲོ་འདི་མོ་ཟེར་ར་རི། འདི་ལ་ཀ་འདི་དུ་གོ་འདི་ནི་འོ་ད་ལ་ཀ་ཞིག་ཞིག་ཨ་གཏོང་བ། གཟིགས་ད་དང་ད་སང་ཡོང་དུས་ཀྱི་རྩ་བ་དེ། ཁྱོད་འབོད་དོན་ན་དེ། དེ་དང་ན་ད་དེ་རིང་ཁྱི་ཆི་འདུག་ད་ང་བོར་འདི་དང་གོང་དུ་ནས་ཡང་ངོ་མ་བཤད་ན་ཅིག་ཤེས་ཧ་ཅིག་མ་ཤེས་ཚན་ཅིག་གི་ལ་ཀ་ནས་དཀྱིལ་འཁོར་གྱི་ཚིག་འདི་ཟིག་ར་བཏང་དེ་གི་ལྷོ་ང་འདི་དཀའ་མོ་ལ་དཀོན་མོ་ཆི་རེད། ད་ད་ཡིན་ན་ཡང་ད་གི་ཁྱོད་དེ་ལ་ཀ་དེ་འཐབ་པ་ཡིན་ནི། ད་མ་ཁི་གཙོ་བོ་དེ་རིང་ཁྱོད་འདྲི་རྒྱུ་གི་རྩ་བ་དེ་ཡིན་ཡ། ཨ་རིའི་དབང་པོ་ཁོ་གི། ད་ལྟ་ཡིན་ན་ཁྱོད་ཟླ་བ་གཉིས་པ་དང་ཚོ་ན་དེ་རིང་གསེར་གྱི་ཉི་མ་བཞིན་དུ་ཤར་ཡི། དུང་གི་ཟླ་བ་བཞིན་དུ་ཚེས་ནི། རྒྱ་ལྷུན་པོ་བཞིན་དུ་བཞུགས་ཡི། རྒྱ་མཚོ་མེ་ར་བཞིན་དུ་འཁྱིལ་ནི། ད་མི་ཁ་ནས་ཡོང་རྒྱུ་སྟེང་ནས་བྱ་འདི་ལྟ་གི། གཏམ་སྐད་ཆ་ཉམས་གི་ཡོང་མི་འདུག་སྐུ་པར་གྱི་གཉིས་ཀ་ཆེ་དེ་དགོངས་པ་གཉིས་ཀ་མཐོ། ཐོ་ར་ཁྱོད་ཟླ་བ་གཉིས་པ་ཚོ་ན་ངའི་རྒྱ་ཡི་དོན་འགྲིག་མ་ཉོ་ཉོ་མ་ཡིན། ངའི་བོད་ཀྱི་གྲོ་མ་སྐོར་སྐོར་མ་ཡིན། ངའི་བོད་ཀྱི་མགྲོན་པོ་མིན། ངའི་ཉ་གི་ཆང་གི་མིན། ངའི་བ་མ་སོབ་སོབ་མ་ཡིན། ཁྱེད་དོ་ངའི་ངའི་མ་ཡིན། ད་མ་ཡི་ར་མ་ཡི་ཀྱང་གི་སྟེང་ནས་ར་ཁྱེད་གཉིས་ཀྱི་བཤད་ཀྱི་ཟེར་ན་ང་མི་དགའ་ངེས་མེད། ང་ཡང་བ་ལྟ་མེད། ང་མི་དགའ་རྒྱུ་ར་མི་ཐུབ་ཀྱི་མེད། དེ་མེད་པའི་རྒྱུ་མཚན་ཡིན་ན་ཁྱོད་ཟླ་བ་སྟོན་འགྲོ་བ་ཚོ་ནི་ཡིན་ན་དང་མ་དང་གི་མགོ་མ་ནམ་མཁའ་སྤྲིན་གྱི་ཐོག་མ། མི་ཁ་གཉིས་ཀྱི་ཚིག་མགོ་མི་མགོ་སྟོང་འཇོག་གོ་རི་ས་བ། སྐྱ་བ་གཉིས་བ་སྟོང་བ་གོ་རི་ས་བ། དེ་ཀ་ནོ་སྐྱ་བ་ཧ་གོ་རི་ས་བ། ཁྱོད་བར་གི་མྱི་ཡིན། ཁྱོད་ཐང་གི་རྡོ་ཡིན། འདི་ཡིན་པའི་ཆ་ནས་ཁྱོད་དེ་རིང་བཤད་གི་མྱི་བོ་རང་ཆེན་མགོ་ར་ཁྱོད་བཤད་གི་ར་ཁྱོད་ཆོས་ཚིག་མགོ་རང་ཆེན་ཡིན་ན་རེད། ཨ་མྱི་གི་བ་ཀ་ནས་ཁྱོད་དེ་ཁོ་དབང་བོ་ཚོ་ན་གོ་སྟག་ལུང་སྡེ་བ་ཡང་གོ་ཡོད་ཁག་གཉིས་ཤིག་མང་གོ་ཡོད་ཁག་གཅིག་རེད། ནམ་ཡང་ལོ་ཉི་གི་ལྟ་ས་བོ་རེད། དགོང་ཕྱི་རོ་ན་གི་ཉན་ས་བོ་རེད། ཁྱོད་ཡོད་གི་བོ་རེད། ཁྱོད་ཚོ་གི་འདི་རེད། འདི་ཡིན་ནོ་ལ་ཁྱེད་ཁྱེད་གཉིས་ཀྱི་བཤད་ཀྱི་ཟེར་ན། ཨ་ཡ་པ་ཕ་ཕྱོགས་བོ་ཀྱི་ཡང་མ་མ་ཕྱོགས་བོ་ཀྱི་འདུ་ཤེས་གང་ད་དེ་ལྟར་ནི་མེད། མེད་ནོ་གི་སྟེང་དུ་ནས་དབང་བ་མི་སོང་ན་ད་པ་ཡུ་བོ་གི་དོག་གི་ཤི་ན་ཐ་པ་ཡིན། ཨང་ཤ་ཁྲི་དེ་གསུམ་ཁྱོད་ཟླ་བ་ཉི་གི་བ་ནང་གི་བཞག་ནི་ཟེར་གྱི་རྒྱུ་མཚན་འདི་ཡིན། ཡ་འདི་ཐོ་རིམ་པ་ཅང་གི་བ་ཀ་ནི་ང་དེ་རིང་སེམས་ནང་ཡོད་ན་ཁུ་ཟིག་ང་ཡིན་ན་འབྲེལ་བ་ནར་མིན་ཟིག་ང་ཚང་འདི་ན་སྡིག་ཉོ་བྱེད་མི་ཐུབ་ཟིག་ཡིན་ན་ང་སྐུ་ཧྲོས་མི་ཐུབ་ཟིག་ཡིན་ན་ཅི་མ་བྱེད་མི་ཐུབ་ཟིག་ང་སྐྱིད་དུས་སྐྱ་བ་ཤིག་ཤིག་ཡོད་ཀྱི་ང་སྒེར་གི་ཡ་མ་རྒྱ་ཡོད་ཀྱི་ང་ཉི་མ་སོ་མ་བཤད་ཀྱི་ང་ཉི་ཚེ་ལོག་པ་མི་རྒྱུ་ཡོད། འདི་ལྟ་ཆོག་ཟེར་བ་ཡིན་ན་ང་ཚིག་ངོ་འདི་ང་མ་ཞིག་བཤད་ཀྱི་འཇུག་གོ། ང་ཚིག་ཁུ་ས་ནས་རྩེད་མོ་ཞིག་བཞེངས་ཀྱི་འཇུག་གོ། འདི་ཞིག་ལ་འདི་སྟེང་ང་ཉ་ཡི་ཟིག་ཤི་ར་ཀོ་ཡི་ཟིག་གི་ཡོད། ཤ་ཡི་ཟིག་ཤི་ར་ཤི་ཡི་ཟིག་གི་ཡོད། འདི་ཆི་ག་ཡོད་འདི་ན་ལྷུན་གྲུབ་ཙམ་གི་ཞི་མོ་མེད་གི་ནང་མ་གང་གི། ཡ་ཀ་ཅི་བ་ནག་པོ་ལྟོ་དང་ཡ་ཀ་འདི་པ་ནག་པོ་རྟ་བཞག་ཡ་ཀ་མི་རིགས་ཤོག་གི་མི་འབུམ་ནི་ཤང་ཆུ་སྡོང་བོ་མི་རིགས་ནི། འདི་མོ་སྟོན་ནི་མི་ཆ་རྒྱལ་ཟིག་བྲིས་ཡོད། ཡ་ཀ་མི་ཡ་རྒྱལ་ཟིག་ལུས་ཡོད། ཡ་ཀ་ཤི་བ་པ་ཤི་ན་ཐོན་ན། འདི་ཁ་ཡ་ནར་དུ་ནང་གི་ཉོ་ཆེན་ཟིག་ཡིན། ད་སུ་ནང་གི་ནང་གི་མདོག་ཆེན་ཟིག་ཡིན། ར་ནང་གི་ནང་གི་བྱེད་ཆེན་ཟིག་ཡིན། བ་ར་ཅང་ན་རེ་སྟེ་ཡོད་ནི་ཟིག་ཡིན། ཀེ་རི་མོ་ཅང་ན་རྒྱང་སྟེ་ཡོད་ནི་ཟིག་ཡིན། ཡིན་འདྲ་ར། ནང་མ་གང་གི། འདི་མོ་ཅང་ཡིན་ཁྱེད་འཇོག་སུ་མེད་ནི། ཤ་ཡོད་ལ་མང་འཇོག་སུ་མེད་ནི། ཐག་རིང་ན་གི་ཀོ་སུ་མེད་ནི། ཐག་ཉེ་ཉེ་ག་རིག་སུ་མེད་ནི། འདི་མོ་ཁྱེད་རང་ཚོ་བཏང་ཡོད། འདི་ཞོག་པའི་མགོ་གི་རྒྱུ་མཚན་ཡོད་ག་ངའི་བཞག་གི་རྒྱུ་མཚན་ཡོད་ག་ངོ་རྒྱུ་མཚན་གང་ང་བཤད་ར་འདི་ག་རྒྱུ་མཚན་ང་མི་འདོད་པ་འདི་ག་ཤོག་ཧ་ཟ་བ་ཡོད་ངའི་ཐག་མ་འདྲ་ཟིག་ངུ་ཟིག་ངའི་ཁ་ར་པ་འདྲ་ཟིག་ཧ་འགྲིག་ངས་ཀི་ནང་མ་ཀ་ན་ཏུ་གཏོང་བའི་ཀ་ཡོང་གོ་ནི་ཀ་ཏོ་ཏོ་ཏོ་ན་ཤི་ཀུན་སྤྱོད་ཡིན་ན། ནང་གི་ཀུན་སློང་ཡིན་ན། བཟང་ཤེས་བྱ་ཡིན་ན། ཁ་ནས་རྩོད་དགོས་ཡིན་ན། འགྲོ་འདུག་སྟངས་ཡིན་ན། བྱ་བ་སྤྱོད་པ་གང་རུང་གི་ཆ་ནས་བྱ་ཀྱི་མེད་ནི་བ་ཀ། ད་མོ་ཕ་ཉ་ལི་ཀ་འཛོམས་ཉི་རང་དུ་ལེན་པ་ཧ་ནི་ཁྱེད་ཐོག་སོང་ང་ནི། ནུ་མོ་མ་གི་མོ་མོ་འཇོན་ཐང་ཅང་གི་ནོ་གི་ལྟ་བ་རིན་ཐང་ཅང་གི་རེད། མོ་བསམ་ཚུལ་ཟེར་རང་ཤ་ཡི་ཁ་ཚིག་གི་ལྟོ་ཡི་ར་ཚེ་ཚིག་གི་སྐྱ་ཡི་རང་གི་རིན་མེད་གི་བསམ་ཚུལ་གང་ནང་ཚིག་འདི་མོ་ཤིན་ད། ཤིན་ད་ར་འདི་ལོག་སུམ་སྟག་གི་བཞག་ཡོག་སུམ་ཨ་མ་ཉན་ནི་ཟེར་ར་ཡོང་ན། ལྟས་ལྟས་རིག་རིག་ག་ཉིན་འགྲིག་གི་ལོག་ཡི་རོ་མ་ཁྱེད་གི་ལོག་ཡི། ཉེ་གི་མནའ་མ་གང་གི་ངོ་བོ་འགྱུར་ཡི། ད་སུ་འདི་ཁྱིམ་ཚང་མི་དགོས་གི་བཟའ་ཚང་མི་དགོས་གི་ཐ་ན་ཁ་ཆག་གི་བུ་ཚིག་མི་དགོས་གི། ད་ཆི་དགོས་ཟེར་ན་ཁ་པར་དགོས་གི་ཁ་པར་མ་གཏོགས་བསམ་གྱི་མེད་གི། སྤྱིར་གི་དེ་མྱི་ཞིག་གི་ཕྱོགས་སུ་འདི་ཐོན་ན་ཆེ་བ་80་མན་ཆད་ཆུང་བ་8་པ་ཡན་ཆད་རྒན་དར་གཞོན་གསུམ་སྐྱོ་སྐྱ་སེར་གྱི་ཕོ་མོ་མེད་པར་རང་གི་ཁ་པར་སྟེར་གི་མིན་ཟེར་ཁ་པར་འཛིན་གི་མིན་ཟེར་རང་གི་ཡོད་ནི་མ་རེད། ཡོད་ནོ་མ་རེད་ལ་ངེད་ཀྱི་མནའ་མ་འདི་ཐོན་ན་ཀ་དང་མ་འདྲ་བའི་སྒོ་ནས་ཀ་དང་མ་མཚུངས་པའི་སྒོ་ནས། ནམ་ལངས་ན་ཁ་པར་དྲིས། ས་རུབ་ན་ཁ་པར་དྲིས། ཡུལ་ལ་བཞུད་ན་ཁ་པར་དྲིས། མི་བསྐོར་ན་ཁ་པར་དྲིས། ཁ་པར་སྟེར་བཏང་ན་ནམ་ལངས་ནོ་མི་ཤེས་གི། ས་རུབ་ནོ་མི་ཤེས་གི། ཇ་ཁོལ་ནོ་མི་ཤེས་གི། མྱེ་བཏང་ནོ་མི་ཤེས་གི། དེ་མ་ཚད་ད་འོང་སྟན་ཆེན་དང་ཐད་གཏོང་གི་ནང་སེམས་དང་གཞན་ན་ཁ་བརྡ་ཡེད་ཀྱི་མ་གཏོགས་ངས་ཕ་ད་མ་ཡོང་བ་ཁ་ཡ་ནག་པོ་ཐད་གི་མེད་ག་ཟེར་སྒོར་མོ་ཁྲལ་གི་མི་རྫོགས་གི། དེ་མ་ཚད་གི་ལ་ཁ་ནས་ད་འོང་ཁ་ཞིམ་ཤ་ཡི་ཁ་རྒྱག་དགོས་ས་ཡོད་གི། ཆག་རིམ་ཅན་གི་ལྟ་ཞིག་དགོས་ས་ཡོད་གི། ས་ཆ་སྟོད་སྨད་བར་གསུམ་ཉི་མ་ཁར་མོ་ནུབ་ཕྱོགས་གི་ཁ་ཏ་ས་ཏ་མང་བོ་འདུག་གི། མིག་སྐྱོ་གི། ཁྱམས་སྐྱོ་གི། ཡིན་ཆག་ཆ་རེ་ཡུ་བ་མང་གི། འདི་མོ་གི་ནག་ཉེས་ཅོ་ཙམ་འགྲམ་ཉེས་རོགས་ཟེར། ཁ་ཉེས་གི་བྱ་བ་ལག་ཉེས་གི་སྤྱོད་པ་ཡོད་མོ་སྟེང་ནས། ཉག་གི་ཕྱི་ལས་མཚོན་ནི་ཡིན་ན་ར་འདི་ཐུག་གི་ད་ཡི་ཙོག་རིག་གི་ད་ཡི། ཨ་རོ་ད་ཅི་སང་ལོ་ཞག་གསུམ་གཅིག་གཉིས་དང་སྐྱེ་ལོ་རྩིས་ཉི་ཤུ་རྩ་ལྔ་ཁུག་ཁྱོད་ཁ་པར་སྟེར་རྒྱུ་ཐོན་ཟིག་གིས། སྤྱིར་གི་ཁ་པར་མ་སྟེར་ཟིག་ནི་མི་འདྲ་ར་འདི་སྟེར་ན་ར་ཁྱིམ་དུ་ལྟ་ས་ཡོད་གི། འདི་ཨ་རོགས་ཉན་ས་ཡོད་གི། བརྒྱ་གཅིག་ནི་ཟིག་གིས་སྟོང་ང་འཕེན་ནི་ཟིག་གིས་གི་ན་རིག་ནི་ཟིག་གིས་ཟེར་ནོ་གི་སྟེང་ནས། དེ་ཁ་ལ་ཀོ་ཀོ་ཉེ་ཡ་དེ་ཁ་བོ་དྲང་མོ་ལྟ་ཡི་ད་གི་རང་གི་ཅིག་བཤད་ན། ད་མནའ་མ་འདི་ཆེན་པོ་ཧོག་ཏུ་མ་ཡོང་གི། རྒྱལ་པོ་ཉག་ཏུ་མ་ཡོང་གི། འདི་སྟབས་ཀྱི་བར་ཀ་མ་རེད་ན་སྐྱིབས་ཀྱི་བར་མ་མ་རེད་ན། ཁ་པར་ད་ཁ་པར་རྐྱང་ཡི་ད་ཡི་ན་པེ་ས་པེ་སེམས་ཀྲུང་ཡི་ད་ཡི། མོ་གནས་ཡི་མི་སྐྱིད་གོ་འདོད་ཁོང་མི་བདེ་གོ་ཟེར་ནོ་གི་སྟེང་ནས་རང་གི་མ་བདེ་ག་འུ་སོང་ནི་རྒྱུ་མཚན་འདི་མོ་རེད། དེ་ཡིན་ན་ངེད་ཀྱི་མནའ་མ་ཀི་ན་མཚོན་ན་དམིགས་ཡུལ་འཛིན་ས་དགོས་ཀྱི་རེད། ཀི་ན་མོ་ཀ་ལྟ་ས་དགོས་ཀྱི་རེད། ངི་ཀ་ཕ་ཚི་ཕྱི་ཡ་ཡོང་གི་མ་རེད་བསམ་དགོས་ར། ཁྲིག་ཁྲིག་མེད་ལ་ཁྱོད་གཟུ་བ་ཉིད་ཀྱི་ཕྱི་ར་བསྡད་ཀྱི་འདུག་ཟེར་ན། ངེད་ཀྱི་མནའ་མ་ཀ་གི་ངེད་ཀྱི་བཟའ་མ་དང་ལྷན་དུ་ངི་སྐྱིད་སྡུག་པ་འོ་ར་ཕྱི་ཤོ་ཡེ་ག་མི་འགྲོ་འདུག་ཡུ་མོ་སྟོང་ཕྱི་ཤོ་ཡེ་ག་སྐྱིད་ན་སྐྱིད་པ་ཁྱ་ཉམ་མ་སྡུག་ན་ཧོ་རོག་ནག་ཉམ་མ། སྐྱིད་པ་ལྟ་བུ་མཉམ་ཤོ་ཡེ་ག་དགྲ་ཐོ་ཁུ་རུ་མཉམ་ཁུར་ཡེ་ག་མོ་ཁ་ཡི་སྐྱེ་དང་ག་ནི་འདི་མོ་ཉེ་ས་དང་ག་ནི་འདི། ཁྱིམ་ཚང་འདི་ལྟ་བ་དོན་ནི་ང་ཤ་རེ་མི་ཤུ་རྒྱག་རྒྱུ་ངེས་པ་འདོན་རྒྱུ་ཡིན་ཟེར་ན། རང་གི་བྱ་གི་མི། ང་མཚོན་ན་མི་ཤ་ཡི་ཁ་ཆོག་གསོན་ད་ཧེ་ན་འདོན་ནི་ཨེ་རེད་ཟེར་ན་ངས་གསོན་ད་ཧེ་ན་འདོན་ནི་མ་རེད། འདོན་ནི་མ་རེད་ད་མནའ་མ་ཀ་ཕྱི་ར་ཡོང་ན་ར་སྔོན་དང་ཅི་མ་ཅི་བཞིན་དུ། ད་བྱ་བ་ངན་པ་སྤྱོད་པ་ཐ་དད་དག་འགྱུར་རྒྱུ་དང་འགྱུར་རྒྱུ་མེད་ན། ངས་ཀ་མཚོན་ན་ཡིན་ན་ར་ཀི་ན་ཕ་གི་ཀ་བ་གི་གཞི་ཐ་ར་འཛིན་གཞི་མ་གི། ཤོར་ཉུ་ག་ར་མ་གི་ཁུ་འཛིན་གཞི་མ་གི་དགོས་ནི་མ་གཏོགས་ཉིག་ཅོ་ནི་ཁྱམ་ཅོ་ནི་གན་མ་གི་རང་གི་དགོས་ནི་མིན། ནི་མི་དགོས་ནོ་སེམས་ཐག་གོར་མོ་རྡོ་ཡིན། གོ་ཐོག་ཨ་རོགས་ལྕགས་ཡིན། ཉིག་གི་ས་རྒྱུ་བ་དང་། ས་རྒྱག་ན་ཆོག་ཟ་བ་ཡི་བ་དང་ཐོན་ན་ནི་དོན་ནི་གཞི་མ་ལྟ་ནོ་རེད། སྟོང་ཤ་བ་ཕབ་ནོ་རེད། རྒྱ་གི་ངོ་རྒོལ་ནོ་རེད། ཁ་གྲོང་ཆོག་ག་བར་གི་མྱི་རེད། རུ་གྲངས་པའི་གོ་ཐོག་ལྟ་རེད། འདི་ཡིན་པའི་ཆ་ནས་དཀར་ནག་ག་ཡོ་བ་དཀར་ཞིག་གིས་ཐ་ནག་ནག་པ་ཀྱུ་ཡག་གིས་ཨ་ཅག་ར་ག་འདི་གིས་ནག་ཐུར་འདུག་གིས་ཀི་ཡ་ས་དཀར་ཐག་གཏེར་ཞིག་ནག་བ་ས་ནག་ཁྲིམས་མདའ་ཞིག་ཡག་མེད་གི་མེ་ལོང་ནང་ལྟ་ཡག་གིས་དྲང་མོ་དྲང་ཨ་ལོང་ནང་ལེན་ཡག་གིས་ཨ་ད་གང་ལ་དགྲ་ཟོག་དགྲ་གི་ཁར་ནི་རེད། ཟ་མ་དྲང་ཧ་ཟ་བ་གི་ཁར་ནི་མ་རེད། ཁྱོད་ཟ་བ་ཟ་བ་མ་དྲང་ན་ཡོ་ཧ་མ་ཡིན་རུང་ཁར་ག་ནི་རེད། ད་ལ་ཕ་ཀ་མ་དྲང་ན་སོང་ན་ག་མ་ཡིན་རུང་ཧོ་ག་ནི་རེད། ངས་ཁྱེད་ལ་མི་དྲང་གི་ཟེར་ནི་མི་འདྲ་ར་ཡོད། ཁྱེད་རང་ལོག་ས་ཧེ་ནི་ཡིན། ད་ཁྱེད་རང་ཧྲ་བ་སྐྱིད་ནི་ཡིན། དེ་ཚོ་ཨ་ཟི་ཡོང་ཧ་འགྲུབ་ཙང་གི་ད་གི་ཚིག་མགོ་མི་ནོན་ས། ཉོག་གི་ངོ་མགོ་མི་ནོན་ས། གྲོ་ཟ་ས་ཉོ་དོ་མི་ཁོག་ས། འོབ་ས་ས་ནི་ཆུ་མི་ལེན་ས། འདི་མོ་གི་སྟེང་ནས་རང་གི་ཡོད་ན། མྱི་གི་ཁ་ར་ཤ་ཅི་ཐུང་བྱེད་གཏོང་། མྱི་གི་ཕྱི་ར་ཅང་བག་ཞང་བྱེད་གཏོང་། ཤེས་ཀ་རང་ཁ་ཡོང་འདྲ་འདྲ་ཨ་ཡོད་འགྲོ་བ་ལྟ་ཡ། ད་ཤང་མ་རུས་རྒྱུ་བ་ལྟ་ཡ། ས་ཅོ་རི་ང་མང་འདི་དྲི་ཡ། འུ་ཆ་རོགས་ལ་པ་རྫོགས་རི་ཡ། ངི་ཁ་ཉི་ག་རྒྱ་སྒོ་ཆེ་ས་ཟིག་ནི། ཁྱིམ་སྒོ་དོག་ས་ཟིག་ནི། ཚིག་གསུམ་བཤད་ན་སྤྲིན་འདར་ས་ནི། གོང་གསུམ་བྱས་ན་ཉ་འདར་ས་ནི། གཏམ་བཤད་ན་སྐྲ་མགོ་དམའ་མོ་ཡི་དགོས་ས་ནི། གོམ་པ་སོང་ན་གོམ་ཁ་ཡངས་མོ་ཡི་དགོས་ས་ནི། ལག་འཇོག་རྒྱ་བའི་ཨ་ཅག་གི་ལྟ་ས་ནི། རྐང་འཇོག་རྒྱ་བའི་ཨ་ཁུ་གི་ལྟ་ས་ནི། འོ་དེ་འདི་གཉིས་ཀ་ཐག་ཐག་ཐག་ཡོད་ག་རང་ཁོང་གཉིས་ཀ་འདག་ཤིག་ཤིག་ཡོད་ག་འོ་དེ་འདི་ཐག་རིང་བཞིན་དུ་ཅིག་སྟི་ར་འདུག་ག་གཉིས་ཀྱི་ཆུ་བོ་བཞིན་དུ་ཅིག་བཞུར་ར་འདུག་ག་ཨོ་ཡང་སྐད་ཅིག་བཤད་ཀ་ཙོག་དེ་ཤང་ཚན་པའི་རྒྱུ་རེད། ཙོག་ལུག་ཕ་སེ་ཧོང་རྒྱུ་རེད། ད་འདི་མོ་ད་ཟུ་མ་གཏོགས་མང་བཤད་ན་དོན་མེད་གི། ཉོ་པར་དགའ་ན་རུ་མེད་གི། སྐད་ཆ་མང་ན་ཆ་ཡོད་གི། མ་གཏོགས་རང་ན་ཆ་ཡོད་གི་ལོ་རྒྱུས་རེད། ད་ངས་བཤད་གི་ཚིག་ག་ཐུམ་བཞག་ནི། རེད་རེད་གོ་གི། ད་སྤྱིར་གི་ལ་ཁ་ནས་བཀའ་དྲིན་ཆེ། ཅི་དེ་རང་ཡོང་ད་ཐང་མྱི་ཟིག་རྩིས་ཁ་ཟིག་གོ་མི་ད་ཐང་ནས་ཟུར་ལ་བཞག་ནོ་ངོ་མ་བཀའ་དྲིན་ཆེ། གཅིག་དེ་ཡིན། གཉིས་གི་ལ་ཁ་ནས་དེ་གི་ཧི་ལ་ལོང་ནས་ཤིང་རྒྱ་དང་རུང་དུང་རུ་ཐུག་གི་གཉིས་ཀ་གཅིག་རེད། ཚིག་རྒྱབ་རྒྱབ་བཞག་གི་མདོ་རྩ་དགའ་ལྷབ་བྱེད་ཀྱིན་གི་འདིར་ཚིག་དེ་གང་ཟེར་ན་རོ་ཁ་པར་དྲིས་གོ། འོ་འདི་ལ་ཁ་འདི་ནས་ཁིར་གེ་གང་ཟེར་ཀྱང་ང་མཐོང་རྒྱུ་གྱི་ན་ར། དེ་ཧ་རི་པ་སང་ཁིར་གེ་ཚིག་ཞིག་ལ་ཕྱིན་མེད་ནས་རྒྱུ་མཚན་འདི་མོ་ཟེར། ང་ད་འདི་ནས་ནི་ང་དེ་བ་སོང་ད་དང་ད་དེའི་ཆི་ཟེར་གི་གང་ཟེར་གི་དེ་དེ་དང་། འདི་ཧ་ཆི་ནི་ཁིར་གེ་གང་ཟེར་གྱི་ན་ད་ངའི་དགེ་བ་གཡས་ཡོད་ན་སྡིག་པ་གཡོན་ཡོད་ན་དེ་ལ་ཁ་ནས་ད་ཁྱོག་ཤུ་འགྱུར་ཡ་རེད་མ་རེད། ཁ་ན་བཞག་གི་ཚིག་གང་ཟེར་གི་རྗེས་འདི་ལ་ཁ་ནས་ད་ཚིག་སྔ་ཕྱི་སྟོང་གི་བརྡ་ལས་སྐྱོ་རྡོ་རི་མོ་སྟོང་གི་ག་མེད་ལ་དེ་ཁྱོད་ཡིན་ན་ད་གི་རིག་པ་ལྟ་དགོས་ནོ་ར་སྙིགས་ཆེ་ཡིན་ན་སྔ་ལ་ལྟ་དགོས་ནོ་ངས་ཁྱོད་སངས་རྒྱས་ཀ་ཁ་ཨ་མྱེས་ནག་ཙམ་དུ་སུ་དགོས་མ་དེ་ཧ་ཆི་ནི་ད་ང་ར་མ་བཤད་ཀྱི་མེད། སྤྱིར་གི་ལ་ཁ་ནས་ཁ་ཕར་དུ་རེད་འོ། རེད་རེད། ད་སྐྱོན་ཆ་མང་ནི་ད་གཙོ་བོ་ཁ་པར་རེད། ཨོ་ལེ་ཡ་ཡ། ཨོ་ཡ། ཨ་རོ་དེ་རིང་ད་སྟག་མོ་བསྟན་པ་གི་སྐད་ཆ་ཡག་པ་བཤད་གོ་དུ་ཞིག་ཁྱོད་སོང་དུས་གང་མོ་མ་རེད། ང་ཞིག་ད་ང་སོང་ཡི་གང་མོ་ཟིག་ཆེན་ཟིག་དང་ག་པའི་ཁའི་ཙི་གི་རི་སྐོར་ཡོད་ན་ལྕགས་འབར་རེ་ཨུ་ལྟ་ནས་ད་ཞིག་མང་ང་བཤད་ད། ད་དེ་རིང་ལོག་ཞིག་ག་པའི་སྐད་ཆ་ཡག་པ་བཤད་ད། ཚིག་དྲང་ནས་བི་ལི་དྲང་བཤད་ད། འུ་དྲང་ནས་བི་ལི་འབེ་ན་མ་ད། ད་དེ་རིང་ཁྱོད་སི་ཀི་ར་ཡིན་གྱི་ད་འདང་ཆེ་ས་རྒྱག་གོ་ཁྱེར་ལམ་དྲང་ས་འདེད་གོ་ཁྱེར། ཨོ་ལེ་ཨོ་ལེ། ཨོ་ལེ་ད་ལྷུན་གྲུབ་ཧ་བ་གཉིས་ཀ་ལ་ཐོན་ས་འོ། ལྷུན་གྲུབ་འདིའི་ཚིག་ཟེར་ཡིན་ན། ད་ཁྱེད་རང་ཅག་ཚང་མ་སྟོན་གྱི་ཡོད་མ། ཨ་ནི་འོང་གི་ཤི་ཤི་འོང་ཤི་ཤི་དོ་ཤི། ཨོ་ཐོན་ཐོན་ནི་ཐོན། ཐོན་ཐོན། ཨོ་ཧ་ཁ་ཡ་ད། ཨ་རོ་ཐོན་ན། ཐོན་ཐོན་ཐོན་ཐོན། ཐོན་ཐོན་ཐོན། ཁྱོད་ཚང་ཕུག་ལས་ཁྱོད་ཡ་ཡ་ཡ། ཀ་ཁོང་གི་འོ། ད་དེ་རིང་གོ་དེ་རིང་ཁྱེད་ང་ཁྱོད་རང་ཡང་འདི་ཤོག་ཟེར་དོན། འདི་གང་ཡིན་ཟེར་གྱི་ན་ད་ཁྱེད་ཉང་གི་ཡིན་གྱི་ན་དོན་གྲུབ་ཡོང་ད་དང་ནི། ད་ཁྱི་ཁ་ནི་འདི་ཙི་ག་དོང་འདི་གང་ཆ་ཡང་འདིར་སང་འདི་གི་གོ་ཁ་ས་ན་ས་གོ་ལོང་སྐྱོད་ས་ཧར་ས་ཡི་ད་དང་ང་ཞིག་བཤད། བཤད་ན་ང་རང་ཉིད་ལ་མཚོན་ནས་འགྱོ་རྒྱུ་ན་ཡང་དེ་རིང་ནང་སྐད་ཅིག་འདར་རྒྱག་ནི་ཁང་ཁྲོ་གི་མི་ཞིག་འདི་ཐང་ན་ཧར་འཁོར་སོང་ངེ་འདི་ད་ཐང་རེ་ཁུར་གི་གང་ཟེར་གྱི་ན་ཡང་བཤད་ལ། སྐད་ཆ་རེ་བཤད་ལ་བཤད་ན་ཚ་ར་རེ་སྐད་ཆ་རེ་བཤད་གི། དེ་ཐང་ནས་ཕྱིར་ཁ་ལ་ཁ་ནས་ཁུར་གི་གང་ཡིན་འདི་ཟེར་གྱི་ན་ད་ཁྱི་ཁ་ནས་གི་ཉེ་རང་འདི་དག་ཐོང་ལ་འདི་གཞུང་གི་འགྲིག་ན་ར་འཕྲོད་ན་ར་འདི། དེ་ཕྱིར་ལ་ར་ནི་ཟེར་ན་ཉེ་རང་ཟེར་གྱི་འདི་ཁུར་གི་སྲིད་པ་ཚ་ཆུ་བ་ཚུ་ཁ་ཅིག་སུ་ས་ཉང་ཉི་གི་རང་ཉེ་རེ་རང་རེ་འདི་གོ་ཟིག་ར་འདི་ཉང་ཉེ་རང་ཟེར་བ། འདི་ལྟ་ན་ཁྱོད་ཚོ་ནས་སོང་ན་དེ་རེ་ཞི་མོ་ཅང་ཞིག་འདི་དག་འདི་ནས་དེ་རི་དག་རི་ནས་མི་འདུག་གི་བུ་སྐུ་ཚོ་ཆུ་རེ་ན་མ་ནས་གི་མི་འདུག་གི་ན་འདུག་ཡོད་རྒྱུ་རེད། དེ་ལ་ཁ་ནས་ཁྱི་དེ་རང་སྐྱིད་སྡུག་སྐྱེ་བ་ཞིག་ཞིག་ཡོད་རྒྱུ་རེད། སྐྱེ་གི་སྡུག་ཡེ་མ་ཡེ་རེ་ཡོད་རྒྱུ་རེད། དེ་ཡེ་ལ་རི་དགོས་རྒྱུ་རེད། དེ་ལ་ཁ་དེ་དག་དེ་ནས་ད་ཁྱི་དུ་ཁ་ཟ་གི་ཞིག་མྱོང་དག་གི་ཞིག་འདི་ལ་ཁ་ནས་ཁྱི་ཧ་བ་ཡང་ཆི་ཟིག་བྱ་སྐྱོ་ན་དེ་ཁོ་ཁྲ་ར་ད་ངི་ཉ་ནས་བར་འདི་དག་འདི་ཆི་མོ་བྱ་ན་ར་ཡང་ཐོན་ཐང་ན་ཐོན་ཐང་ན་ཡིན་ན་ངི་ཉ་འདི་དག་འདི་འདི་ཡི་སྐྱིད་ནི་མ་རེད། ད་ཁྱི་གོ་གོ་ཨ་རེ་ཡ། ཨ་རེ་དང་ནི་ཁྱེད་རང་ང་དེ་རང་སྐད་ཆ་མང་བཤད་ཀྱི་མེད། ད་ཁྱེད་ཀྱི་ཆི་ཟིག་བྱ་སྐྱོ་ན་ཁྱེད་ཀྱི་ལྟོས། ཨ་རེ་ཡ་ཁོ་ཐག་ད་དེ་ན་དེ་རིང་སྤྱིར་གི་ཆུ་དེ་ཁོང་ལོང་ལོ་ར་བ་ར་དོན་གྲུབ་གཉིས་ལ་མཚོན་ན། ད་ཉི་མ་དེ་རིང་ཁྱེད་གཉིས་ཀྱིས་མི་ཁོམ་པ་དུ་ཞིག་ལ་སྐྱེལ་ད་རེ་ཁོམ་པ་དུ་བཏང་ལ་བཏང་ཡིན། དེ་རིང་ཁ་གཉིས་ཀྱི་བཤད་ཡིན་ནི་གཉིས་ཀྱི་དོན་དག་ནི་དག་པོ་འདི། ད་ཅིག་བཤད་ཡིན་ནམ་མཐོ་ས་ཨ་ཞོག་དེ་མིན་ན་ཨ་མ་ས་ཨ་ཞོག་དེ་ནི་ལ་ཁ་ནི། ད་ཁྱེད་གཉིས་ལ་མཚོན་ནས་སོང་ན། ཅིག་བསམ་པ་དཀར་བོ་ཐོང་ཡིད་སེམས་དྲང་མོ་འདའ་ཡིན། གཅིག་ཡོང་ཡོང་ནས་མ་ཚུགས་པས་ད་ཁྱེད་ཀ་ནས་བོར་འདི་ནི། ཁོང་འདི་དོན་དག་ནི་དག་པོ་འདི་ཅིག་བཤད་ཐོང་ལ་ཅིག་ངོ་ལྟ་ནས་བཤད་ཟེར་ནི་འདི་ལ་ཁ་ན་ཡོད་ཀྱི། དེ་ཐོག་ནས་ཁྱེད་ང་ཚོ་མཚོན་ན་སྐད་ཆ་བཤད་དགོས་གི་ད་ཡིན་ན། ད་ཁྱེད་རིག་ཁྱེད་ང་མཚོན་གྱི་ན། སྟེང་གི་དཔོན་པོ་རེད་ས་གི་བླ་དེ་ཁྱེད་ཀྱི་སེམས་མཚོན་ནི། ད་མྱི་སྐྱོན་བཤད་ནོ་རེད། ཚང་སྐྱོན་ཞོག་ནོ་ཉི་མ་ཉིན་ན་བཤད་ནི་དགོས་ནི་རེད། ཚང་མ་ཉིན་ན་ཞོག་ནི་དགོས་ནི་རེད། ཡིན་ན་ད་ཁྱེད་ཀ་བཟོ་ཚོ་ནས་སོང་ན་ངོ་མ་ཅན་གི། ད་སྐབས་སྐབས་ལས་མ་འདི་མ་ད་ལས་རེ་གཅིག་ཡོང་ན། ད་ཁྱོད་ཀྱི་དབང་རིག་ཁ་ཚུམ་རེད་ད་དེ། ཁྱེད་ཀྱི་ལག་ལེན་འདུག་སྤྱིར་གསོན་འཇིག་རྟེན་ཁམས་ན་གཟའ་དབང་མེད་ནི་ཟེར་ད་ཁག་ཉེ་བའི་ཡིན་ན་ཁྱི་རྒྱ་ཁྲིམས་མེད་ནི་ཡོད་ལ། ཨ་ཁོང་ཁ་ཆུ་དེར་སུན་པོ་དེ་རང་ཁུར་གེ་ཆི་གི་རེད་ཟེར་ན། ངས་ཨ་མ་ལག་བ་འཇོག་འཇོག་གི་དེ་ཨམ་ཆི་ལག་ཅ་འཇོག་འཇོག་གི། ཨོ་དུང་གི་ལག་དུང་འཇོག་འཇོག་གི་རྒྱ་ཁེ་བོ་ལག་སོང་འཇོག་འཇོག་གི། ཉི་མ་སང་ཉིན་ཁྱེད་ཀྱི་ལག་ཡོད་ས་ཟིག་གི་ཅོ་ཅིག་ཟེར་ན་ལ་མེད་ས་ཟིག་ཐག་ཅག་ཡིན་ཟེར་ན། ཨོ་ལེ། ད་ང་ཁྱོད་དེ་ན་འགྲོ་བ་ལྟ་ཡོང་གི་དམ་ལ་ཡང་མོ་ཟིག་ཁྱེད་ནི་བཀའ་ཁུ་བཀའ་ལེན་ནས་ཁྱེད་དེ་དུ་ལེན་ནས། ད་དུ་གོ་དུ་ཡིན་གྱི་ན། ད་ཁྱེད་ཀྱི་སེམས་ཅན་གྱི་ཚིག་ཁྱེད་རང་ཅན་གྱི་གྲོགས་ཤིག་ཅིག་བཤད་ན་བསྟན། ད་སྙིང་ལ་ཁ་ནས་ཅིག་བཤད་ལས་སོང་ནས་ཡིན་ན། ད་ང་སྡུག་བསྔལ་མ་ནི་འདོན་འདོན་ནས་ཅི་ཐུབ་སྡུག་མཐའ་ཀོ་རི་ཐིག་ཐིག་ཡེ་ཅི་ཐུབ། འདི་དག་འདི་ངས་ཁྱེད་ཀྱི་དྲན་སེམས་ཉིད་གཏོང་གི་ཡིན་ཅིག་ན་སྐྱེ་འཇོག་འདིའི་རྒྱུ་མཚན་ཆི་ཟིག་འགོ་ཟིན་ན། ཨོ་ལེ་ད་ངས་ཁ་ཡོང་འདི་ན་མ་མོ་ཅི་ག་འབོ་ཐུབ་དང་ངུ་ངུ་ཆེ་མི་ཟིག་ལེ་ཚ་ཁོང་ག་ར་ཁུ་ཁ་ཟིག་ཁ་ཡ་ཁྱེད་དུ་གོ་ར་ཐུབ་མི་ཐུབ། ཨོ་དེ་འོ་དེ་རག་ཏུ་ཀི་ག་ཟིག་ཡོད་ན་མི་ན་ཧོ་མི་ཀི་ག་ཟིག་ཡོད། ཨོ་ལེ་འདི་ཁྱེད་ཀྱི་ནར་གོ་ཟིན་ན། དེ་ཚེ་ཉི་མ་ལྔ་ནང་སུ་མ་དཀའ་བ་ཅི་ན་འོ་དེ་དང་ཅི་མ་མཐའ་ལ་འོ་དེ་ཐ་ཚོ། ངི་ཁ་ནི་ཉེ་གོ་གོང་གི་ཅིག་ཉེ་དང་ཧོ་གི་ཅིག་འདི་ལི་ད་ལེ་ཉི་བ་ཐག་ག་རུ་ཅིག་འདི་ནི། དེ་འདི་གི་སྐབས་སུ་འདི་འོ་སྐབས་སུ། བསྟན་པ་ཉི་གི་སྒོ་ལ་སྣང་ཚེ་ན་ཡིན་འོ་ད་ལེ་ང་ཁྱེད་ཀྱི་ཟེར་གི་གོ་ད་ཟིན་ན། ཁྱེད་ཚང་གི་ཞི་མོ་འདི་ད། ཨ་སྒོ་ང་རུ་ཞབས་རྒྱ་ཆུང་གི་ཁྲ་གི་རེ་རེ་གོ་ཚེ། འདི་སུག་ད་དཀར་གི་གོ་ཚེ་དེ་ནང་ཐོང་ཆོག་གི་གོ་ཚེ་ཁོང་གི་ཕུ་ཐོག་ཉན་གི་གོ་ཚེ། ཁོང་གིས་ཅི་ཐུབ་མ་བསྐྱར་དགོས་ཟེར་དགོས་ཟེར་དགེ་སྡིག་ཁུར་མི་མཉམ་ཁུར་ཟེར་དགོས་ཟེར། སྐྱིད་ན་ཁོང་གི་འོ་ཅིག་ཤ་བོ་སྟེར་བ་དགོས་ཟེར། སྡུག་ན་ཁོང་གི་གོ་ཆུ་མ་རུང་འགྱུར་བ་དགོས་ཟེར། འདི་ཁོ་ཅིག་སྟེར་ར་མ་སྟེར་གི་ད་རེས་ང་ཅིག་བཤད་གི། བཤད་ན་ངས་དེ་རིང་ཐ་ཚོ་གི་པོ་བསྟན་པ་འདི་ཅི་ཟེར་དགོས་ཟེར་ན། ཨོ་ཨ་ཕ་བསྟན་པ་ད་ཁྱོད་དེ་རིང་དེ་ཡོང་བཤད་ན་ངི་ཚང་གི་ཞི་མོ་འདི་ཐོན་ནས་སོང་ན། འདི་ལོ་ཤེས་རྒྱ་ཅན་ཁོང་མིན་འདི་མོ་དགོས་ཅན་ཁོང་མིན། འདི་གི་ལས་ཀ་ཅང་གི་མིན། ཨོ་ལེ་ཨ་ཀ་ནི་བ་ར་དུང་འདྲ་ནས་ར་མ་རེད་ད། མི་ནི་ཀ་བོ་ཁྱེད་རང་གི་མི་གོ་མི་ཁོ་ཉ་ན་རང་གི་མི་གོ་ག་ཨོ་ལེ་ངི་ར་ཀ་གཞན་ཀི་ལོང་དུ་གཞན་ཁོ་ར་ཀ་ནི་འགྲིག་ཏུ་འགྲིག་ཅག་བསམ་གི་ཡོད། ཨོ་ལེ་དེ་ཡིན་ན་ངི་ཞི་མོ་འདི་ཅིག་ཨ་སྟོར་ཙམ་གི་མི་ཡིད་ད་ལེ་ཨོ་སེམས་འདི་ན་མ་ཤི། འདི་གཉིས་དོན་ནི། ཡིན་ན་ནི་ཤེས་ར་ཁོང་ད་ལི། ད་འདུག་ལོ་རུ་རྒྱག་གི་ཟིག་གི་ང་ད་ལ་སང་ཅི་ཅིག་ས་ལི། ཨོ་ལེ། མྱུག་པ་ཅི་ལོང་གི་ལྟ་སྐྱོ་ནི་བ་ར་བསམ་དང་ནི་ཤེས་ལ་དོ་ནི་འདི་ཟིག་ད་དང་ནི་ངེད་ཀྱི་སྒོ་ལོང་རང་ཐུག་ན་ཡོང་ད། ཡོང་ན་མི་ཆེ་གི་ཆེ་གི་གོ་ཟིག་ན། ཨོ་ཁོང་ཅུ་ལ་མ་ལོང་ཅི་ཤེས་ར་འདི་ཆེ་གི་གོ་ཟིག་དྲ་མི་ལོང་ན་འདམ་པ་གི་གོ་ཟིག་ཁོ་ཡུ་ཧ་མ་ནི་ང་འདི་ད་གི། འོ་ལེ་ཁོང་གི་ར་ལྟ་བྱ་གི་མ་འདི་ན་འདི་མ་ནི་མེད་ཁོ་ལ་ཁོང་གི་ཅིག་སྟེར་ར་མི་སྟེར་ཟེར་ནོ་ད་ཁ་ནི། ད་ཕྱི་དོན་འདི་ནི་སྒོ་མ་རང་ཁི་ནང་ཡོང་བསྡད་དང་ནི་ཉི་མ་འདུར་རྒྱུན་གི་ཆ་རེ་ཧ་ར་འཇོག་ཁ་མ་ཡིན་ན། ངས་ཕྱི་ལ་དང་སུ་མ་འདང་ཟིག་རྒྱ་ཁོང་ས་ཕྱོགས་ཅིག་ག་སོང་ཟིག་དེ། དེ་འདྲ་བ་ར་དོན་འདི་ར་ངུ་ཉག་སུ་མཚོན་འཇོག་རྒྱུ་ན་ཆི་མོ་ཡིན་གོ་ད་ཟིག་ན། ངུ་ཉག་ཐུང་ཨ་ལི་སྟེར་ར་ནོ་ན་འོ་དེ་ད་དོ། རྒྱུ་ལ་མ་ཞིག་འདི་རྒྱབ་ན་འོ་དེ་ད་དོ། དྲིན་མ་ལུག་ནི་ཆ་ཁ་ན་འོ་དེ་ད་དོ། ངུ་ཉག་ཀུ་ནུ་སྐྱ་མ་ལང་ཡོད་རེ་ཡོད་དེ་ད་དོ། རྒྱུག་ཆོ་རི་མ་ལོང་ས་རེ་ཡོད་དེ་ད་དོ། ངུ་ཉག་ཨ་ཐོང་མེ་ཐོང་ཐར་བ་ཡ་ངུ་ཉག་ཡང་ཐོང་ལ་གུ་ཐོར། ཡིན་ན་ཆི་མོ་ཡིན་ནར་གོ་དེ་ན་ངུ་འདི་ཉིན་ངོ་མ་ལ་ཐོང་ན་མ་ར་གི་མཐོང་ནི་གི་ཐོང་ན་མ་ར། འདི་ཉིན་ངོ་དེ་ར་སེ་སོང་དེ་སེ་ནོ་ལ་ཁ་ནི་ངུ་འདི་ངོ་ཐོང་མ་ཐ་ད་ལེ་ནི་ངུ་ཚང་མ་འདི་གི་གི་ཅིག་ཡིན་ན། ད་ཧོ་གི་ལོ་ཀ་ཡིན་མ་སོང་མོ་གི་ལོ་ཀ་ཡིན་མ་སོང་། འདི་ཉིན་ནི་ཉིན་དུ་གོ་ད་རུང་ཉིན་ནི་དུ་གོ་ད་ར། འདི་སྐྱོ་ངོ་མ་ནི་ཐུག་གི་མི་ཅི་ལོང་ལྟ་བ་ག་ཐུག་ཁ་ཐུམ་ཁང་དུ་དུ་མོ་དུ་ཡིན་ད། འོ་ནི་ངས་ཧོང་ལོ་ཁེ་ཏེན་ད་ལ་ཡིག་ར་འཁོར་དུ་མི་ད་དེ། ངས་ཧ་ལོ་མ་ལོ་ཅི་དུ་མ་ཡིན་ངོ་ལོ་མ་དུ་ཐུག་ག་ནང་མ། འོ་ནི་འདི་ད་ད་ངས་ཤི་མོ་ནི་ཆི་གུ་ཟེ་གོ་ཟེ་ན། འོ་ཨ་བུ་ལོ་ལོ་ཁྱོད་ངའི་ཁ་ལོ་བ་འདི་ཨ་ཐོང་གོ། འདི་ཨ་ཅང་འགྱུར་བ་ཤུགས་ཀྱི་ཆེད་དུ་མེད་ཁི་ར་འདི་ཨ་ངས་འགྱུར་པ་ཅང་འདི་སོ་ཐོང་ནི་པ་ཅང་འདི། ད་ཨ་ཅང་འགྱུར་བ་ཟེ་ནོ་ད། འོ་ནི་རང་གི་ལས་ཁུངས་ཀྱི་མི་ན་ར་ཀུན་ཏུ་དེ་མཐོ་ཚོད་དུ་སྐྱེ་ནས་བྱུང་ན་ལྟ་བ་ནི་མ་རེད། ཁྱོད་ངའི་ཁ་ལོ་བ་འདི་ཨ་ཐོང་གི་ད་ནི་ངའི་ཁ་ལོ་འདི་ཅི་གང་མ་ཟ་ངའི་ཁོ་འདི་བདེ་གོ་མ་ཟིག་ག་ངའི་འདི་ཕྱིན་ནས། འོ་ལེ་ཨ་ནི་ཀྲུང་གི་ལ་ཁ་ནི་བསྟན། ཡིན་ན་ཀྲུང་གི་ལ་ཁ་ནི་བ་རང་འགེམས་སོང་ནི་འགྱོ་གི་ན། ང་ཅི་གི་ཟེར་གོ་ཐུབ་གི་ན། འོ་རྒད་པོ་ཁྱོད་ཞི་མོ་འདི་དེ་རིང་ཅི་ཁོ་འདི་ཕྱིན་བཏང་ན། དེ་ཕྱིན་གྱི་ཉི་མ་ན་སོང་གི་ན་ཁྱོད་ཞི་མོ་འདི་ཁ་ཆེ་གི་ར་ལས་ཀ་ཉོམ་ཉག་འོ་ལེ་འདི་དཀོན་པ། འདི་གི་སྟེང་ནས་ཁོ་རང་སྤྱི་ཚོགས་ཀྱི་ར་ཆོག་ཁོ་རྒྱུ་མང་གི་སུ་ཁྱི་ར་ཆོག་ཁོ་ཆུ་ཆུ་ཐམས་ཅད་རོགས་རོགས་ཅིག་ཁོ་ར་ཁོ་ང་ཞེ་ད་ཀ་མི་ན་ཁོ་ཟ་ཅིག་ཅིག་ཙམ་མི་ད། འོ་ལེ་ཁོ་ཧོ་ཐུག་ཐུག་ནི་བིན་ཁོ་གྲོང་ཚོ་དཀར་ནི་བིན། འོ་ལེ་ཕྱིན་ཅི་ཉི་མ་ན་སོང་ཚ། ཁྱོད་ཞི་མོ་འདི་ཁ་ཁོ་མི་བྱ་ཁ་རེད་ལ་ཁོ་མི་བྱ་ཁ་རེད། དུ་མོ་འདི་ཡི་གི་ཕྱིན་ཅི་ལ་དེ་ལ་ལོ་བརྒྱ་ལ་བརྒྱ་ཆུ་ལ་ཆུ་360། འདི་ཡིན་གོ། དེ་རིགས་ལ་ཁོ་ཅིག་ལྟ་ག་ར་ཉན་ཡོད་དོ་ཆོག་ག་ཅིག་ད་ཚང་ནི་ངུ་གཉིས་དགའ་པོ་དགའ་པོ་སྐད་ཆ་བཤད་ནི་གྲོང་མི་གྲོང་པོ་སྐྱོར་ཀྱང་ནི་དེ་རིང་ངི་ཉིན་ངོ་ཞིག་ལ་བཀའ་གཏོང་ཅན་ཞིག་སོ་ཞིག་ལ་བཀའ་གཏོང་ཅན་ཉི་མ་ཁ་ངོ་མ་འདི་ངུ་གཉིས་ངི་ངི་ཐུག་ན་ཐུག་ཐུག་ཐུག་ག་གོ། སུམ་དོན་བསྟན། ཡ་གཞི་ལ་ཁ་ན་ཐུག་བྱ་ནི་སོང་ནི་ཡིན་ན། ངོས་ཚང་གི་ཞི་མོ་མ་དང་འདི་ཨ་སོང་ད་རེད་ད་ལོ་རྒྱག་གི་སོང་གོ། འདི་རང་འདི་བྱས་ན་འདི་མཚོ་ནས་སོང་ན། འདི་རྒྱ་རང་ར་ཁྱོད་གང་གང་གཅིག་གོ་ཉིད་ད་ཐོན་ན། འོ་ལེ་ཉག་གི་ཞི་མོ་མ་གང་གི་ཁུག་ཟེར་གྱི་ནམ་ནམ་ག་རེ་ད་ལེ་མི་འདི་གི་ཡུལ་ད་ལེ། དེ་སྐྱ་རང་ཁ་ཅིག་འདི་ཤ་གི་ད་ལེ་ཉག་གི་བ་མོ་གམ་གི་ད་ལེ། ཁ་ཅིག་ལ་མ་སོག་ད་ག་སོག་ད་ལེ་དུག་ན་ཅི་ནས་དུག་ཁུག་སོག་ད་ལེ། འདི་མགོ་གི་ཆག་གི་འདི་སྟེང་གི་ནག་གི། འདི་ཞི་མོ་ཀ་ནག་ཚ་སུམ་གཅིག་གཉིས་གི་ཐོང་བ་གཉིས་སྟོང་གི་ཐོང་བ། དེ་ནོ་ལ་ཀ་ནི། ཁི་གེ་གཅིག་སོ་གི་མ་གི་གཉིས་མོར་གི་མ་གི་དེ་ནོ་ནང་ཀ་ཁི་གེ་སི་ཀྱང་འདི་ཨ་ར་དེ་ཨ་ཅི་ནོ་ནང་ཀ་ནི་ཅི་ཡ་ད་གི་ཅི་མིན་ན་མ་ཐ་གི་ཅི་མིན་ནི་ཁ་ཚོ་དུ་མོ་གིན། འོ་ལེ་འདི་དུ་རྒྱ་སུ་རིམ་པ་བྱས་ན་དེ་བཞི་དོན་ནི། ཡ་ང་གི་ལ་ཁ་ནི། ད་འདི་ཕྱི་ལ་འདི་མཚོན་ན་ཨུ་ཐུང་གི་དེ་གཏམ་གི་དཔེ་ཟིག་ག་འདི་གཡོག་ན་ངོ་སོ་མེད་ནི་ཉུང་ངུ་ཟེར་སོང་སྲིད་ན་ལོག་གི་མེད་ནི་ཆི་ངུ་ཟེར་ཟེར་ནོ་དཔེ་ད་ར། ད་དུང་གི་ཆི་མོ་བཤད་གོ་ནི་གོ་རེད་ན། ཁོ་གི་བ་གཅིག་གི་མི་དགའ་བ་གཅིག་གི་དགའ་གི་ལྟ་སྐྱོར་རྒྱག་གི་མི་དགའ་ངོ་རྒྱག་གི་དགའ་གི་ཨ་ཟི་ད་དང་ནི་ངི་ཙམ་གི་ཤི་ངན་མ་འདི། ད་སྐྱ་དང་ཁོ་སུམ་ལྟེ་འོང་ཞིང་ནི་སེམས་མི་རིགས་ཐམས་ཅད་སྟོང་སྟོང་གི་གཅིག་དང་ནང་སྟོང་སྟོང་ཐམས་ཅད་ཁྲག་གི་གཅིག་གོ། འོ་ལེ། འདི་ཀྱང་ཁ་ཐུག་ན་ཕྱིས་མ་ད་གི་དེ་ཀྱང་སྟོང་ལ་སོང་ན་ཕྱིས་མ་ད་གི། འདི་ཕོ་ཞིག་སྐྱ་བ་ཡི་ད་ལེ་གྲོང་ཤི་ནི་མ་ཡི་ད་ལེ། ཁྱེད་ཀྱི་འདི་ད་ང་བ་ཞིག་རུ་བ་རུ་གི་རི་ཧོ། འདི་འདམ་ས་ས་གི་འདི་འདམ་རུ་གྲོ་གི། འདི་ཕྱུག་ད་ཁྱོད་ཡོང་གི་ད་ཁོང་གི་ཕུ་གྲོང་མ་ཉིན་གི། སྐྱེ་ནོ་ན་ཁ་ནི་འདི་ལྷ་མ་གོ་ཀ་ཁོང་གི་མར་ཞིག་ཡོང་ནི་རེད། ད་འདི་མ་གོ་ཁོང་གི་ཡར་ཞིག་ཡོང་ནི་རེད། རྒྱུ་ལ་ཅིག་ཡིན་དུ་མ་ལ་ཐར་སོང་ནི་རེད། འོ་དང་ནི་ཁྱེད་རྒྱུ་ཡིན་ད་ཧ་ར་ར་ལ་ཞིག་ཀྱང་ནི་གོ་ད། འོ་རྒྱ་ཡི་ད་ལི་ད་བ་ད་ཁི་གེ། ད་ད་ཞིག་ནི་གཉིས་ཀྱི་མགོ་ཁྲིད། ཡུལ་དྲན་རྒྱ་ཁི་གེ་ཆི་གི་རེད་ན་ཁ་ཡི་ལོང་བ་ལྟ་ལོང་ཟེར་གོ་ན་ཁ་ཡི་ལོང་བ་ཆབ་ལོང་ཟེར་གོ་ན་ཁོང་གི་ཡི་ཧ་ལོང་ལོང་ཞིག་མོ་ཟེར་གོ་ན་ཡི་མ་ལོང་མ་ཞིག་མཚོ་མོ་ཟེར་གོ་ན། རེད་ད་འདི་ཉི་མོ་ནི་ཙམ་ལྟ་ཏོ་ཙམ། ཡོང་ངས་ཁྱེད་གི་འདི་ཡོད་དོན་ཐ་ཟེར་གི་མེད་གི་ཡ། ཁྱོད་གང་གཏོང་ལ་ངས་རང་སེམས་གི་འདང་རིག་ཅིག་རྒྱུག་ར། འདི་ལྟ་བུ་མ་ཧ་མྱོང་མེད་ན་ཁྱེད་ཀྱིས་འགྱུར་ད། རྒྱ་གང་ཁ་ལ་མེད་ན་ཁྱེད་ཀུན་འགྱུར་ད། ཨོ་ལེ། ང་གི་པོ་རང་མཚོན་ན་ངའི་སེམས་ཁོང་གི་ངོ་ཡ་དཀར་རོ་ཡིན་པ་རོ། དེ་རིང་གཏམ་དེ་འདི་གཉིས་ཀ་བཤད་གི། དགའ་ལ་བྱེད་ཀྱིན་དག་ར་མོ་ཡིན་པ་རོ། ང་ཁ་ལ་ཐུར་མེད་ན་བཞུགས་གི་ཡོད། ང་ད་རུང་ལུག་ད་ལུག་ཅིག་ངས་ཏང་ཡོན་ན་ཏང་ལུག་ཏུ་བཏང་། ངས་ཚུར་མགོ་མ་ཡང་ཐུག་གི་བཏང་། རྒྱུ་མཚན་ཆི་གི་ཡིན་ན་དེ་ཉི་མ་སྣ་གཅིག་གསུམ་གི་གྲངས་ཤིག་དེ་ཀ་ས་ལ་བོ་ཀ་རང་གི་ང་། ང་ཁ་ཉ་ཁ་ན་གཉིས་པའི་ཡིན་ན་འོ་ནི་ཡིན་གོ། འདི་སོ་ན་གྲངས་ཡིན་ཁམས་ན་འོ་ནི། དེའི་ཐོག་གི་ང་གི་སྐོར་རང་མཚོན་ན། འོ་ནི་ངས་བཤད་ན་སྐམ་གི་ཚང་མ་གི་ཡིན་གོ། ངས་འཇོག་ན་གོམ་ཁ་ཅིག་ལྟ་གི་ཡིན་གོ་གོ་ག་ང་མཚོན་ན་ངས་དང་དང་པོ་རྒྱག་ནི་ཡིན་ད། འདི་ཡང་མཚོན་ན་ཚང་མ་གི་ཅིག་མ་ཡིན། འོ་ནི་ང་དྲིན་ཁོང་ན་ཆུ་འདུག་དེ་ད་ལས་ཐུར་ཁོང་ན་ལྟོ་འདུག་དེ་ད། ང་སྙོམས་པོ་དེ་ནི་གཉའ་ནས་ཅིག་ན་ནི་བྲག་གི་ནོར་ལས་རྩ་བ་ཞིག་ད་ལས་སྐྱུར་མེད་གི་ནོར་ལས་སྐྱུར་མེད་ཞིག་ཅིག་ནི་འདི་ཡིན་ང་ལས་ཀྱི་ཐང་གང་ནས་ན་ནོ་གོ་གི། དེ་ལྟ་ང་ཁོ་མི་ནི་ཅི་ཟེར་རུང་ཁོ་དེ་ནས་སངས་རྒྱས་གོ་ག་ང་གོ་ཅི་ད་ཐུག་གི་ཡོང་གི་ར། ང་མ་གོ་ལ་གོ་རེ་དོ། འོ་ལེ། ད་འདི་ཚོ་ནི་ང་ཚང་གི་ཤིང་མ་དང་མ་རང་ཕི་འཇུག་པོ་གཅིག་གི། ཏོ་རུ་རུ་བ་ཀ་ན་མི་ཆིག་ཅིག་གི་མ་རྒྱ་མཚོ་ཧོང་ན་མི་ནུབ་ཅིག་གི་ཆིག་གོ་གི། ཏོ་རུ་རུ་སུ་མ་ཀི་ཚིག་ན་ཁེ་འཇུག་གི་ཀ་ཆིག་ཡིན་མ་རྒྱ་མཚོ་སུ་མ་ཟ་ཧོང་ན་ཁ་འཇུག་གི་ལུང་མ་གང་ཐུག་ཡོད། འོ་ལེ་འདི་ལ་ཁ་ནི། ང་ཚ་ནི་ནང་ངོ་སྤྲོད་ཀྱི་རིག་གོ། ཐང་ནི་ནང་ཐོག་འཇོག་ཀྱི་རིག་གོ། འོ་ལེ་ང་ལ་ང་ད་ན་ལོག་ཅོག་ཅིག་ཉ་ཡི་ད་ན་ཁ་ཅོག་ཅིག་མེད་ན་འདི་ཡི་ཁུ་གེ་ཚེ་གི་ན། འོ་ལེ་སྟག་ཤ་རི་མི་འདི་ནི་ངོ་མ་ཁྲ་ཞིག་མ་ཟིན་འདེབས་གོ་ནི་རེད་ལ། ཤ་ཅོར་གི་མི་འདི་ནི་སུ་ད་ཅོ་ཞིག་མ་ཟིན་མཁན་གོ་ནི་རེད་ལ། ཡིན་ན་འདི་ལ་ཁ་ནི་ང་ཨ་ཁུ་ས་ནོ་ཡིན་གོ། ཨང་གི་སྟག་ནོ་ཡོད་གོ། ཁྱེད་ཀྱི་ཞིབ་མོ་སྐྱོན་འདི་རེད་གོ། དེ་ནི་ནག་གོ་ནོག་ནོག་རེད་གོ་ག་འོ་ལེ། འདི་ལ་ཁ་ནི་ངེད་ཀྱི་ཞི་མོ་ནི་ཁུར་གི་ཆི་ཟིག་རེད་ཟེར་ན། འདི་ཧོར་གི་འཛུམ་ལྟ་བཏང་ནི་ལ། མོར་གི་ཁ་རྒྱབ་བཏང་ནི་རེད་ལ། རི་ཁྱིམ་གྱི་ཀ་ཁ་བཏང་བཏང་ནི་ལ། སྟག་ཁ་འཛུམ་ཁ་ཀ་ཁ་བཏང་ནི་ལ། ཆི་ཟིག་བཏང་ནི་རེད། འོ་ལེ། འདི་མོ་གི་སྐྱོན་ཟིག་ཡོད་ན་དེ་བཤད་ཀྱི་མེད་གི་མ་ཐོ་རེ་ང་ཁུར་གི་ཟེར་གྱི་ན་ཆི་བདག་བདག་བཏང་ན། འདི་ངོ་མ་ཅང་གི་ཁུར་གི་ཟེར་གྱི་ན་ཁྱེད་གཉིས་ཀ་གཅིག་སྟེར་ར། འོ་ལེ། འདི་ཁག་མི་ཡོང་མི་ཐུབ་ར། དེ་རིང་ན་ཁ་ཁུར་གི་སྲོག་ཟིག་བོར་སོང་ན་ར་བཙལ་ཡོང་གི་ར། ངེད་ཟིག་བོར་སོང་ན་ད་ལྟ་ཚོ་ད་ཕྱི་ཐུག་ག་རྫ་སྐད་ཅིག་ག་ར་མང་ནོ་ཡོད་ཀྱི་རེད་ལ་ཡོད་ཀྱི་མ་རེད། ད་ཁྱོད་གོང་ཐོག་ཏུ་ཉེ་རང་སོང་གི་ཐུག་འདུག་ང་ནང་གི་ཁྱོད། འདི་ད་ང་སེམས་གི་ད་ཨ་ཐུ་ནས་ལུས་གི་ཨ་ན་ཁུ། འོ་ལེ་འདི་ངས་དེ་ང་ཅི་ཡང་ཅིག་བཤད་ནི་མིན་ནི། དེ་ལ་ཁ་ནི་ཁུ་གེ་ཟེར་གྱི་ང་སྐྱ་ས་ལས་ནམ་མཁའ་ལོང་ནང་གི་སུར་གྱི་ལས་ཉི་མ་ཤར་ནང་གི། འོ་ལེ། ཡིན་གོ། དེ་མ་ནི་ཐ་ཚོ་ད། འོ་ལེ། འུ་ཅོ་ཁུ་གེ་ཉི་མ་ངན་གོ་ད་མ་འགྲིག་གོ། འོ་ལེ་དེ་མོ་ཟིག་མ་ནི་ཐ་ཚོ་ངས་ཁྱོད་ད་ཨ་བཤད་དེ་ན་མ་བཤད། འོ་ལེ་འདི་མོ་ཟིག་ཡིན་ན་ད་ང་བཤད་ཀྱི་ནི། དེ་ཡང་ཁྱེད་ང་ཡིན་ན་ངས་ལག་འཇོག་ག་ཟིག་འོ་དེ། ད་ཁྱེད་ང་མཚོན་ན་ངས་ཤེས་ནི་ཉིད་རེད། ད་འཇོན་ནི་ཁྱེད་ང་ཅུང་མ་དྲང་ཡང་སོང་འདོར་སྐྱོ་ནི་མ། འོ་ལེ། ད་དུང་མི་མགོ་དེ་ཧ་ཅིག་གི་བཤད་ཀྱི་ཅང་མེད།